ལྷན་རྒྱས་སྐུ་ཁམས་བཟང་། ཟླ་བ་འདི་གི་ཚེས་17གྱི་ཉིན་མོ་དེ་བཞིན་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལུགས་གཉིས་ཆོས་སྲིད་ཀྱི་ཐུགས་འགན་བཞེས་བྱས་ད་ལོ་ངོ་75ཧྲིལ་པོ་འཁོར་བའི་གི་དུས་ཚིགས་དང་སྟབས་བསྟུན་ནས། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་ལ་ཡང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་དགེ་རྒན་མཁན་ཡེ་ཤེས་བསམ་གྲུབ་ལགས་དང་ལྷན་དུ་རྒྱལ་བ་རིན་པོ་ཆེ་གིས་ལུགས་གཉིས་ཆོས་སྲིད་ཀྱི་ཐུགས་འགན་བཞེས་ནས་མི་ལོ་75གོང་གི་ཨ་ནི་སྐབས་དེ་དུས་ཀྱི་གནས་སྟངས་རེད། ཨ་ནི་སྔ་རྗེས་གཉིས་ཀྱི་གནས་བབ་ག་རེ་བྱུང་ཡོད་མེད་དེ་འདྲའི་གི་ཐོག་ལ་ཡང་གླེང་མོལ་ཞུ་གི་ཡིན། རྒན་ལགས་ཐོག་མར་ང་ཚོའི་བཅར་འདྲི་ལས་རིམ་ཐོག་ཕེབས་པར་དགའ་བསུ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཐོག་མ་དེ་ལ་ངས་འདི་ཞིག་ད་བཀའ་འདྲི་ཞུ་ན་དྲན་སོང་། ང་ཚོའི་གི་ལོ་75སྔོན་གྱི་ད་གནས་སྟངས་ལ་ཡང་ཅིག་ཕྱི་མིག་ཞིག་བལྟ་བ་ཡིན་ན། ཨ་ནི་སྐབས་དེ་དུས་ད་རྒྱལ་བ་རིན་པོ་ཆེ་ལུགས་གཉིས་ཆོས་སྲིད་ཀྱི་ཐུགས་འགན་བཞེས་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་དགུང་ལོ་16ཆགས་བསྡད་ཡོད་རེད་ལ། རེད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་དེ་འདྲའི་གི་དགུང་ན་མ་སོན་པ་ཡིན་པ་ཡིན་ན་ཡང་ད་ལྟའི་གི་ད་ལུགས་གཉིས་ཆོས་སྲིད་ཀྱི་ཐུགས་འགན་བཞེས་དགོས་ཡས་ཀྱི་ད་ཛ་དྲག་གི་གནས་སྟངས་ཞུ་དགོས་རེད། དེ་འདྲའི་གི་གནས་བབ་ག་འདྲ་ཆགས་བསྡད་ཡོད་ན་སྐབས་དེ་དུས། ད་དུས་ཚོད་དུ་བ་ལ། ད་ཐད་ཀའི་རྒྱུ་རྐྱེན་འདྲ་བོ་ཞིག་བཤད་པ་ཡིན་ན་རྒྱུ་རྐྱེན་གསུམ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དང་པོ་དེ་ག་རེ་ཟེར་ན། 50ཐམ་པའི་ནང་ལོགས་ལ་ཡ། ཟླ་བ་10པའི་ནང་དུ་ར། ད་ལྟ་ང་ཚོ་ད་མདོ་སྨད་ཕྱོགས་ནས་སྤྱིར་བཏང་49གཡས་གཡོན་དུ་བ་ནས་ས་ཆ་ཤོར་ཚར་བ་རེད། དེ་ནས་50ཐམ་པའི་གི་10པའི་ནང་དུ་བ་ནས་བྱས་བྱས་ད་ལྟ་འདི་ཆགས་ཡོད་རེད་བ། ག་ཚོད་རེད། ང་ཚོ་ཆབ་མདོ་ཤོར་བྱས། དེ་ནས་བོད་ཀྱི་ས་ཆ་ལ་ཡ་ད་མ་གི་རྡོ་རྗེས་གཙོས་པའི་ཆ་ཚང་འཛིན་བཟུང་བྱེད་ཡ་དང་གནས་སྟངས་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲའི་གི་གནས་ཚུལ་གཅིག་རེད། དེ་ནས་གནས་ཚུལ་གཉིས་པ་གཅིག་ལ། ད་ལྟ་སྐུ་མདུན་ལུགས་གཉིས་ཐུགས་འགན་མ་བཞེས་གོང་ལ་ཡང་ཉི་མ་10ཙམ་ཞིག་གོང་ལ་ཡང་ང་ཚོ་སྐུའི་གཅེན་པོ་སྟག་འཚེར་རིན་པོ་ཆེ་མདོ་སྨད་ནས་ཡར་ཕེབས་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁོང་གིས་49གཡས་གཡོན་དང་དེའི་བར་གྱི་མདོ་སྨད་ད་དམིགས་བསལ་སྐུ་འབུམ་དང་དེའི་ཁུལ་གྱི་ད་ལྟ་ང་ཚོ་རྒྱ་མིའི་དམག་དཔུང་དང་དམག་མི་ཟེར་དགོས་ར། ད་དེ་ཚོ་གྲས་ཀྱི་ལས་ཀ་བྱེད་སྤྱོད་བྱེད་སྟངས་དང་བོད་ཀྱི་སྲོལ་རྒྱུན་དང་དེ་ནས་ཆོས་ལུགས་དེ་ཚོ་ལ་ཡང་ལྟ་སྟངས་ག་འདྲ་ཡོད་པ་དང་ཁོ་ཚོ་གི་འཆར་གཞི་ག་རེ་ཡིན་པ་དེ་འདྲས་མང་པོ་ཅིག་ད་དུས་ཚོད་དེ་གཡས་གཡོན་ལ་ཡང་སྟག་འཚེར་རིན་པོ་ཆེ་ཡར་ཕེབས་པའི་རྗེས་ལ་སྐུ་མདུན་དང་དེ་ནས་བཀའ་ཤག་དང་ཚང་མས་མཁྱེན་རྟོགས་ཅིག་བྱུང་བསྡད་འདུག་དེ་ནས་རྒྱུ་རྐྱེན་ད་འདི་འདྲའི་གི་གནས་སྟངས་ཅིག་གི་སྒང་ནས་དེ་ནས་དུས་ཚོད་དེ་ལ་ཡ་ད་ཧ་ལམ་ད་བོད་ཀྱི་ས་ཆ་ཤོར་འགྲོ་ཡ་གི་གནས་སྟངས་ཆགས་བྱས། ད་རྦད་དེ་ལྷ་ས་ལ་ཡ་དམག་མི་མགྱོགས་པོ་སླེབས་ཡ་གི་གནས་སྟངས་དེ་འདྲའི་གི་ཛ་དྲག་པོ་གནས་སྟངས་ཆགས་བསྡད་པའི་སྐབས་ལ། དེ་ནས་ད་ལྟ་འདི་བྱས་པའི་སྐབས་སུ་རེད། དུས་ཚོད་ལ་ཡ་ནོར་བུ་གླིང་ག་ལ་ཡ་དེ་ནས་ད་ལྟ་དགའ་གདོང་དང་དེ་ནས་གནས་ཆུང་གི་སྐུ་རྟེན་གཉིས་འདུག་བྱས་ནས་སྐུ་ཕེབས་གནང་བྱས། ཨ་ནི་བཀའ་ཤག་ལྷན་རྒྱས་དང་བྱས་བྱས་གནང་དུས་ཙམ་པ་དེ་དུས་ཅིག་གནས་ཚུལ་དེ་ལ་ཡ་དང་པོ་གནས་ཆུང་སྐུ་ཕེབས་གནང་འདུག་གནས་ཆུང་སྐུ་ཕེབས་གནང་དུས་གནས་ཆུང་གིས་འདུག་སེ་ད་ལྷ་སྲུང་དང་དེ་ཚོ་ལ་ཡ་གསོལ་མཆོད་ཡག་པོ་མ་བྱས་ན་མ་འོངས་པ་རྒྱལ་ཁབ་ལ་ཡ་དཀའ་ངལ་ཆེན་པོ་ཡོང་ས་རེད་ཟེར་བྱས་དེ་འདྲས་ཀྱི་གསུང་ཅིག་གནང་བྱས། ཨ་ནི་ལམ་སང་སྐུ་དེ་བྱས་པ་རེད། བཀའ་ཟུར་སྐུ་ཐང་གནང་བ་རེད། དེ་ནས་དེའི་རྗེས་ལ་ཡ་དགའ་གདོང་ཕེབས་དུས་ཙམ་པ་དགའ་གདོང་གིས་ཨ་ནི་མགྱོགས་པོ་སྐུ་ཕར་ལམ་སང་ཡལ་འགྲོ་ཡག་གི་གནས་སྟངས་ཆགས་ཀྱི་ཡོད་དུས། དེ་ནས་དུས་ཚོད་དེ་ཡང་ད་མི་སྣ་ཚོའི་ངོས་ནས་ཡང་ཞུ་བ་བྱས་བྱས། ད་མ་འོངས་པ་ལ་ག་འདྲས་བྱེད་དགོས་རེད། བོད་ཀྱི་གནས་སྟངས་དང་ཅིག་ག་ཟེར་དགོས་རེད། མ་འོངས་པའི་ད་རྒྱ་མི་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོང་ཡ་དང་ཕྱིའི་རྒྱལ་ཁབ་ཀྱི་ཅིག་རོགས་སྐྱོར་དང་དེ་འདྲས་ཤུགས་ཆེན་པོ་མེད་བསྡད་པ་དང་། དེ་ནས་བོད་རང་གི་གནས་སྟངས་དེ་ད་རྒྱལ་བ་སྐུ་ཕྲེང་13པ་1933ལོ་དགོངས་པ་རྫོགས་པ་ནས་བྱས་ནས་དེ་ནས་མར་རིམ་པས་བྱས་ནས་བོད་ཀྱི་དམག་དོན་ཡིན་ན་རེད། དཔལ་འབྱོར་ཡིན་ན་རེད། རིག་གཞུང་ཡིན་ན་རེད། ཕྱི་འབྲེལ་ཡིན་ན་རེད། ཆ་ཚང་ག་ནས་ཉམས་ཉེས་ཆེན་པོ་ཞེ་པོ་ཅིག་ཕྱིན་བསྡད་ཀྱི་ཡོད་དུས་ཙམ་པ། འདི་འདྲའི་གནས་སྟངས་ཅིག་གི་སྐབས་ལ་ཡ་ད་གནས་ཚུལ་ཛ་དྲག་པོ་ཆགས་ཡོང་དུས་ད་ག་རེ་བྱས་ན་དགའ་གི་རེད་ཟེར་བྱས་དེ་འདྲའི་བཀའ་འདྲི་ཞུས་ཡོང་པའི་སྐབས་ལ་ད་དགའ་གདོང་གི་ངོས་ནས་ཨ་ནི་འདི་བྱས་པའི་ག་ཟེར་དགོས་རེད། ད་ལྟ་དེ་རྒྱལ་བ་རིན་པོ་ཆེ་གིས་ད་ལུགས་གཉིས་ཐུགས་འགན་བཞེས་ན་ཡག་པོ་འདུག་ད་དེ་ནས་ཡང་བསྐྱར་སྒོ་ནས་གནས་ཆུང་སྐུ་ཕེབས་གནང་ཡོང་པའི་སྐབས་ལ་ཡ་ཨ་ནི་གནས་ཆུང་གིས་ད་ག་རང་འཇགས་དེ་ནས་ངས་གོང་དུ་ཞུས་པ་ནང་བཞིན་ཡིན་ཟེར་བྱས། དེ་ནས་རྒྱལ་བ་རིན་པོ་ཆེ་ལུགས་གཉིས་ཐུགས་འགན་བཞེས་དགོས་འདུག་དེ་འདྲའི་གི་ད་ལྷ་ལས་ལུང་བསྟན་ཟེར་བ་ར་དེ་འདྲ་གནང་ཡོད་རེད། དེ་ཡིན་དུས་ད་དུས་ཚོད་དེ་ལ་རྒྱལ་ཚབ་དེ་ཨ་ནི་ད་ལྟ་དེ་འདི་ཆགས་བསྡད་ཡོད་ར། ག་ཟེར་དགོས་རེད། ད་ལྟ་སྟག་བྲག་ཆགས་བསྡད་ཡོད་ར། སྟག་བྲག་ཆགས་བསྡད་ཡོད་དུས་ད་རྣམ་པ་ཚོའི་ངོས་ནས་ཡིན་པ་ཡིན་ན་ཅིག་འགན་མ་བཟོད་པའི་གནས་སྟངས་ཟེར་བ་ཅིག་ད་ཐབས་ཤེས་ཞེ་དྲག་མེད་པའི་བཟོ་འདྲ་ཅིག་གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་དུས་ད་ག་རེ་བྱས་ན་དགའ་ཡོད་ཟེར་བྱས། ད་མཐའ་མའི་སྐྱབས་བཅོལ་ས་འདྲ་བོ་དེ་ད་ལྷ་ལས་ལུང་བསྟན་ལ་བཅོལ་བྱས། དེ་ནས་རྒྱལ་བ་རིན་པོ་ཆེ་ནས་ཞུས་གནང་བ་རེད་བ། རྒྱལ་བ་རིན་པོ་ཆེ་ཞུས་དུས་ད་རྒྱལ་བ་རིན་པོ་ཆེ་དངོས་གནས་བྱས་ན་སྐུ་གོང་མ་དང་དེ་ཚོ་སྐབས་ནས་ཅིག་ནམ་རྒྱུན་དགུང་ལོ་18མ་ཟིན་ན་ལུགས་གཉིས་ཐུགས་འགན་བཞེས་ཡ་དེ་འདྲའི་གི་ལམ་སྲོལ་མེད་པའི་བཟོ་འདྲ་ཅིག་ད་སྤྱིར་བཏང་གི་འགྲོ་སྟངས་འདྲ་བོ་བྱས་ན་དེ་འདྲ་རེད། ཡིན་ན་ཡང་ཅིག་ཆ་ངེས་ཅུང་དེ་འདྲ་བྱུང་མྱོང་ད་ཡོད་རེད་དེ། ཡིན་ན་ཡང་ ཡང་ད་དུས་ཚོད་དེ་ལ་སྐུ་མདུན་གྱི་ངོས་ནས་ཨ་ནི་བཀའ་ཤག་དང་ཆ་ཚང་ལ་ཡང་ཞུ་བ་བྱས་བྱས་འདུག་ཟེར་ནས་ངའི་ངོས་ནས་ད་ལྟ་གསན་བསམ་གྱི་དེ་ཚོ་ཆ་ཚང་ཅིག་གྲུབ་མེད། འོ་དེ་འདྲ་ཡིན་དུས་ཙམ་པ་དེ་ནས་འདི་ད་ལྟའི་སྐབས་སུ་བབ་པ་ལ་ཡང་དེ་འདྲའི་གི་ཅིག་ལུགས་གཉིས་ཐུགས་འགན་བཞེས་ཡ་དེ་ཚོ་དེ་ཁག་པོ་རེད་ཤག་ཨ་ནི་འཛམ་གླིང་གི་གནས་སྟངས་རེད། སྤྱི་ཡོངས་ཆ་ལ་ཡང་མཁྱེན་རྟོགས་ཞེ་དྲག་མེད་དུས་ག་འདྲས་ག་ཡིན་ནོ་ཟེར་ནས་དེ་ཞུ་དུས་ཨ་ནི་ཚོགས་འདུ་རྒྱས་འཛོམས་ཚོ་ཆ་ཚང་ངོས་ནས་ཞུ་བ་བྱས་བྱས་སྐུ་མདུན་ལ་ཡང་གསོལ་འདེབས་ཞུས་པ་ཡིན་པ་སོང་ཙང་ཨ་ནི་སྐུ་མདུན་ངོས་ནས་ལུགས་གཉིས་ཐུགས་འགན་བཞེས་ཡ་གནས་སྟངས་དེ་འདྲ་ཤག་དེ་ཡིན་དུས་ཙམ་པ་ད་གིན་ཞུས་པ་ནང་བཞིན་གྱི་རྡོག་རྡོག་དེ། ཆབ་མདོ་ཤོར་ཚར་བ་དང་ཨ་ནི་སྟག་འཚེར་རིན་པོ་ཆེ་གིས་མདོ་སྨད་ཁུལ་ལ་ཡ་རྒྱ་མི་དམར་པོའི་གི་ལས་ལུགས་ག་འདྲས་ཡོད་པ་ཆ་ཚང་མཁྱེན་རྟོགས་ཡོད་པ་དང་དེ་ནས་ལྷ་བླའི་ལུང་བསྟན་དང་དེ་ནས་ང་ཚོ་དགའ་ལྡན་ཕོ་བྲང་གཞུང་གི་ད་ཅིག་འགོ་ལས་ཡོངས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ཡ་ད་གསོལ་འདེབས་ཞུ་ཡ་མ་གཏོགས་དེ་ལས་ལྷག་པའི་གདམ་ག་མེད་བསྡད་པའི་གནས་སྟངས་དེ་འདྲས་ཅིག་སྒང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གསེར་ཁྲི་མངའ་གསོལ་ས་ག་ས་དེ་ལུགས་གཉིས་ཐུགས་འགན་བཞེས་དགོས་ཡ་གི་གནས་སྟངས་དེ་འདྲས་ཅིག་ཆགས། དེ་འདྲ་ཅིག་རེད་ཤག་ལགས་སེ། དེ་ནས་དེ་དང་འབྲེལ་བྱས་ད་སྐབས་དེ་དུས་ཨ་ནི་ཅིག་ལུགས་གཉིས་ཆོས་སྲིད་ཀྱི་ཐུགས་འགན་བཞེས་པའི་སྐབས་ཀྱི་མཛད་སྒོ་གི་རྣམ་པ་ཞིག་ཡོད་ར། ད་དཔེར་ན་ད་ལྟ་རྒྱལ་ཁབ་མང་པོ་ཞིག་ལ་ཡ་སྲིད་འཛིན་དང་ད་དེ་ཚོ་ལས་ཁུར་དམ་འབུལ་ཞུ་དུས་ཙམ་པ་ལ་ཡ་དམ་འབུལ་གནང་ཡ་དང་དེ་འདྲ་ཞིག་མཛད་སྒོ་ཚོགས་དང་། རེད། སྐབས་དེ་དུས་ཡང་ཅིག་སྲིད་ཞི་བདེ་སྐྱིད་མ་ལ་སོགས་པའི་གི་ཡང་ཅིག་རྩིས་སྤྲོད་གནང་ཡ་དང་དེ་འདྲའི་གི་ཐོག་ནས་ཡང་ཅིག་ཐུགས་དྲན་ཞིག་གསོས་གནང་ན། ད་དུས་ཚོད་འདི་ལ་ཡ་གནས་ཚུལ་ནམ་རྒྱུན་ཡིག་ཆ་ཁག་ཆ་ཚང་ནང་ལ་བྲིས་སྟངས་དེ་རེད། གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་ཆགས་པ་ཡིན་པ་སོང་ཙང་། སྐུ་མདུན་སྐུ་གོང་མ་དང་དེ་ཚོའི་སྐབས་ལ་ཡ་ལུགས་གཉིས་ཐུགས་འགན་བཞེས་པའི་སྐབས་ཀྱི་མཛད་སྒོ་མཛད་རིམ་འགྲོ་སྟངས་ཅིག་ཡོད་རེད་པ། དེ་འདྲས་གང་ཡང་བྱུང་ཡོད་མ་རེད་པ། སྐུ་གོང་མ་གི་ལའང་། དུས་ཚོད་ཐུང་ཐུང་ནང་ལོགས་ལ་ཡ་ད་རྦད་དེ་གློ་བུར་ཐོལ་རྒྱག་ལ་སྲིད་དེ་ལུགས་གཉིས་ཐུགས་འགན་བཞེས་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་སྔོན་མ་གི་དུས་ཚོད་ཡིན་པ་ཡིན་ན་འདི་འདྲ་རེད་ས། སྤྱིར་བཏང་གཞུང་གི་ཅིག་མཛད་རིམ་དེ་ཚོ་གྲ་རྒྱས་པོ་བྱས་ཉི་མ་མང་པོ་བྱས། དེ་ནས་དམིགས་བསལ་གྱི་རྒྱལ་ཕྲན་ཁག་དང་ཆོས་བརྒྱུད་ཁག་དགོན་པ་དང་རྒྱལ་ཁབ་ཁག་སྐུ་ཚབ་དང་དེ་འདྲ་མང་པོ་གདན་འདྲེན་ཞུས་ནས་ཨ་ནི་གསེར་ཁྲི་མངའ་གསོལ་ཁ་སང་དེ་ལུགས་གཉིས་ཐུགས་འགན་གྱི་མཛད་སྒོ་ཚོགས་གནང་ཡག་གི་དེ་འདྲའི་ལུགས་སྲོལ་ཅིག་ཡོད་ས་རེད་པ། ཡོད་དེ་དོ། ཡིན་ན་ཡང་ད་ད་ལྟའི་དུས་ཚོད་འདི་ལ་ཡང་ད་དུས་ཚོད་ཐུང་ཐུང་ནང་ལ་ཡང་ཆགས་དགོས་ཀྱི་ཡོད་དུས་ཙམ་པ་དེ་ནས་སྤྱི་ཟླ་11པའི་ཚེས་པ་10ལ་ཡང་ད་ལྟ་དེ་སྟག་བྲག་རིན་པོ་ཆེ་གིས་དགོངས་ཞུ་གནང་། སྲིད་རྒྱལ་ཚབ་ཟེར་བ་རེད། ད་དེ་འདྲ་སྲིད་ཚབ་ཀྱི་སྐུ་དེ་དགོངས་ཞུ་གནང་། ཨ་ནི་དེ་ནས་17ལ་ཡང་ད་ལྟ་དེ་གསེར་ཁྲི་མངའ་གསོལ་ཞུ་དགོས་འཁེལ་བ་ཡིན་དུས་ཙམ་པ་དུས་ཚོད་ཐུང་ཐུང་ཅིག་ཡིན་དུས་དམིགས་བསལ་གྱི་ཅིག་ཕྱི་ལོགས་ལ་ཡང་འབྲེལ་བ་བྱེད་ཡ་དང་སྐུ་མགྲོན་གདན་འདྲེན་ཞུ་ཡ་དང་དེ་འདྲའི་རྒྱ་ཆེན་པོ་གང་ཡང་བྱུང་མི་འདུག་ད་ཡིན་ན་ཡང་སྐུ་མདུན་ཚུར་ད་ལྟ་གདན་འདྲེན་ཞུས། ཨ་ནི་དེ་ནས་ནམ་རྒྱུན་ང་ཚོ་ཅིག་ད་ཡ་སྐུ་གསུང་ཐུགས་རྟེན་དེ་ཚོ་ལ་ཡ་མཇལ་དར་སྒྲོན་ཡ་དང་ཨ་ནི་དེ་ནས་ཅིག་མཎྜལ་ལྗགས་བཤད་དང་དེ་ནས་རིམ་པས་ད་མཎྜལ་དེ་ཚོ་འབུལ་ཡ་རེད། ཨ་ནི་ད་ག་ནང་བཞིན་པའི་ཅིག་དེ་འདྲའི་ཆོས་ཀྱི་བགྲོ་གླེང་དང་རྩོད་པ་གནང་ཡ་རེད། དེ་ནས་འདིའི་གི་ཅིག་ནམ་རྒྱུན་ནང་ཁོག་གི་ཅིག་མཛད་རིམ་འདྲ་བོ་དེ་ཆ་ཚང་ཅིག་གྲུབ་གནང་ཤག་ཨ་ནི་དེ་ནས་དེའི་རྗེས་ལ་ད་སྐུ་མདུན་གྱིས་རྒྱལ་སྲིད་ཆོས་སྲིད་ལུགས་གཉིས་ཐུགས་འགན་བཞེས་པ་ཡིན་ཟེར་བྱས་ད་ཅིག་རྫོང་གཞིས་ཁག་དང་ཆ་ཚང་ལ་ཡང་རྒྱ་ཁྱབ་ཀྱི་གསལ་བསྒྲགས་གནང་ཡ་ག་ཚོད་རེད་ག་ཚོད་ཁྱབ་བསྒྲགས་གནང་ཡ་དང་ད་ག་ནང་བཞིན་པའི་ཨ་ནི་ཕྱི་རྒྱལ་ཁག་ལ་ཡང་འདུག་སེ་ཡི་གེ་བཏང་ཡ་དང་དེ་འདྲའི་གི་མཛད་རིམ་ཆ་ཚང་ཅིག་འདུག་སེ་ཕྱིན་ཤག་དེ་ཡིན་དུས་ཙམ་པ་དུས་ཚོད་དེ་གི་མཛད་སྒོ་དེ་སྤྱིར་བཏང་ཆ་ནས་བྱས་ན་ཧ་ཅང་གི་སྙིང་བསྡུས། ཨ་ནི་དམིགས་བསལ་གྱི་ཛ་དྲག་པོ་ཞེ་པོ་ཅིག་ཆགས་ཏེ། འོ་ད་འདི་འདྲ་རེད་པ་ཅིག་ད་མགྱོགས་པོ་མགྱོགས་པོ་ཅིག་གནང་བཞག་པའི་བཟོ་འདྲ་ཅིག་འོ་འདི་འདྲ་རེད་ཤག་འདི་སྐབས་སུ་ད་ཕྱི་རྒྱལ་ནས་ཡང་ཅིག་བོད་ལ་གཏན་སྡོད་བྱེད་མཁན་གྱི་གཞུང་ཚབ་དང་འདི་ཚོ་གི་ངོས་ནས་ཡང་སྐུ་ཚབ་འདི་འདྲ། གཞུང་ཚབ་ད་ལྟ་དུས་ཚོད་འདི་ལ་ཡང་རྒྱ་གར་དང་ཨ་ནི་དེ་ནས་བལ་ཡུལ་དང་དེ་ཚོ་སྐུ་ཚབ་ཡོད་ར། བལ་དེ་ཚོ་ངོ་བཅར་ཞུས་ཡོད་ཀྱི་རེད་བསམ་གྱི་འདུག་ད་ལྟ་གསལ་པོ་ཅིག་དམིགས་བསལ་དྲན་མ་སོང་། ད་ལྟ་ད་རྒྱལ་བ་རིན་པོ་ཆེ་གིས་ལུགས་གཉིས་ཆོས་སྲིད་ཀྱི་ཐུགས་འགན་བཞེས་ཚར་བའི་རྗེས་ལ་ཡ་ཨ་ནི་གང་ལྟར་འབྱུང་འགྱུར་བོད་ཀྱི་གནས་སྟངས་ལ་ཡ་ཅིག་ཤུགས་རྐྱེན་ག་ཚོད་ཞིག་ཐེབས་ཡོད་ན། དཔེར་ན་ད་བོད་ནང་ལོགས་ལ་ལེགས་བཅོས་ཚོགས་པ་བཙུགས་ཡ་དང་དེ་འདྲ་མང་པོ་ཞིག་གནང་ཡོད་ར། ཡང་རྒྱ་ནག་གི་མཉམ་དུ་ཡང་ཅིག་ཞི་འགྲིག་ཡོང་ཡ་དང་དེ་འདྲའི་གི་ཐོག་ནས་ཡང་ཐུགས་འགན་གཙོ་བོ་ག་རེ་ག་རེ་བཞེས་གནང་ཡོད་ན། དེ་བར་དེ་ལ་དུས་ཚོད་ཐུང་ཐུང་དེའི་ནང་ལོགས་ཆ་མཚོན་པ་ཡིན་ན། ཞེ་པོ་ཅིག་གི་ད་གལ་ཆེ་ཤོས་འདྲ་བོ་དེ་དུས་ཚོད་དེ་ལ་བཙོན་གྲོལ་ཆེན་མོ་ཟེར་ནས་ད་བཙོན་པ་མང་པོ་གློད་གྲོལ་བཏང་ཡ་དེ་འདྲས་ཅིག་གནང་ཡོད་རེད་པ། དེ་ནས་སྐུ་མདུན་གྱི་ཐུགས་དགོངས་ལ་ཡ་དུས་ཚོད་དེའི་གཡས་གཡོན་ལ་ཅིག་ལམ་བཟོ་ལམ་དེ་ཚོ་ཅིག་རྒྱ་ཆེར་བཏང་ཡ་དང་དེ་འདྲས་ཀྱི་ཅིག་ལས་གཞི་དང་དེ་འདྲས་དམིགས་ཡུལ་འཆར་གཞི་རྒྱ་ཆེན་པོ་ཡོད་པ་དང་དགོངས་གཞི་ཡོད་པ་དེ་འདྲས་སྐོར་མཐོང་གནང་གི་འདུག་དེ་འདྲས་ཡིན་དུས་ཙམ་པ་དེ་འདྲས་ཅིག་རེད། དེ་མ་ཡིན་པའི་ད་སྐུ་མདུན་རང་གི་ལུགས་གཉིས་ཐུགས་འགན་བཞེས་པའི་རྗེས་ལ། གནས་ཚུལ་གལ་ཆེ་བ་འདྲ་བོ་གཅིག་དེ་དུས་ཚོད་དེ་ལ་ཡ་ད་སྐུ་མདུན་ལུགས་གཉིས་ཐུགས་འགན་བཞེས་ཚར་བའི་རྗེས་ལ་ལམ་སང་འདི་མ་གི་ནས་ཡང་མདོ་སྨད་ནས་ཡང་འདི་འབྱོར་བ་རེད་པ། ད་ལྟ་རྡོ་རྗེའི་ངོས་ནས་ང་ཕོད་ཀྱི་སྐུ་ཚབ་བྱས་ནས་ཨ་ནི་ལྷ་ས་ལ་ཡ་འདུག་ཟེར་ནས་ས་ཆ་ཤོར་སོང་། མ་གི་ནས་ད་ཆབ་མདོ་ཤོར་སོང་། དེ་འདྲ་ཡིན་པ་སོང་ཙང་དེ་ནས་ད་མ་འོངས་པ་ལ་རྒྱ་མི་དང་བོད་པ་གཉིས་ཀྱི་བར་ལ་ཡ་ཕར་ཚུར་གྲོས་བསྡུར་དང་ཅིག་གྲོས་མོལ་ཅིག་བྱུང་ན་ཡག་པོ་འདུག་ཟེར་ནས་འདུག་ཟེར་ནས་སྐུ་ཚབ་འབྱོར་ཡོང་བ་སོང་ཙང་ཨ་ནི་དུས་ཚོད་དེ་ལ་རྦད་དེ་ཅིག་མ། ཆབ་མདོ་ལ་ཡོད་བསྡད་པའི་རྒྱ་མིའི་སྐུ་ཚབ་ བརྒྱུད་ནས་ཨ་ནི་རྒྱ་ནག་གཞུང་ནས་རྒྱལ་བ་རིན་པོ་ཆེ་ཕྱག་བྲིས་ཅིག་གནང་ཡོད་རེད་བ། ཕྱག་བྲིས་ཅིག་གནང་རྗེས་ཕྱག་བྲིས་འདི་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་གི་གཙོ་བོ་དེ་ཨ་ནི་སྔོན་མ་རྒྱལ་བ་རིན་པོ་ཆེ་དགུང་ན་མ་སྨིན་པའི་སྐབས་ལ་ཨ་ནི་བོད་དང་རྒྱ་གཉིས་ཀྱི་འབྲེལ་བའི་གནས་སྟངས་འདི་ཏོག་ཙམ་ཅིག་སྡུག་པོ་བྱུང་བ་རེད། ཨ་ནི་ད་ལྟའི་ཆ་ལ་ཡང་ད་རྒྱལ་བ་རིན་པོ་ཆེ་གི་ལུགས་གཉིས་ཐུགས་འགན་བཞེས་པ་ཡིན་པ་སོང་ཙང་ད་མ་འོངས་པ་ལ་ཨ་ནི་རྒྱ་བོད་གཉིས་ཀྱི་འབྲེལ་བ་ཡག་པོ་ཡོང་ཡ་དང་དེ་ནས་བོད་འདི་ད་སྔ་ནས་བཞིན་ཅིག་རང་བཙན་གྱི་གནས་བབ་དང་བསྡད་ཡ་དང་དེ་འདྲའི་གི་སྐོར་གྱི་རྒྱལ་བ་རིན་པོ་ཆེ་ཕྱག་བྲིས་ཅིག་གནང་ཡོད་རེད། དེ་ནས་དེའི་རྗེས་ལ། 1900་ག་ཚོད་ཡིན་ན། ད་ལྟ་ད་ག་རང་50་ཐམ་པའི་ནང་ལ་གནང་ཡོད་རེད། ཚེས་གྲངས་ད་ལྟ་དྲན་མ་སོང་དུས། དེ་ནས་ད་ལྟ་རྒྱ་གར་བརྒྱུད་ནས་སྐུ་ངོ་ཞྭ་སྒབ་པ་དང་ཁོང་ཚོ་བརྒྱུད་ནས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ལ་ཡ་དེ་སྔོན་ནས་ཞུ་བ་ཅིག་བྱས་ཡོད་རེད། དེའི་སྒང་ལ་བསྐྱར་ནན་གྱི་བཟོ་འདྲ་བྱས་ནས་ཡང་བསྐྱར་ཞུ་བ་ཅིག་གནང་ཡོད་རེད། འོ་དེ་འདྲས་ཅིག་གི་གནང་ཡོད་རེད། དེ་ཡིན་དུས་དུས་ཚོད་ད་ག་རང་ནས་རྒྱལ་བ་རིན་པོ་ཆེ་རྒྱལ་སྲིད་ཆོས་སྲིད་བཞེས་པ་དང་མཉམ་དུ་ལ་ཡ་ད། རྒྱ་མི་ཁོ་རང་ཚོ་རེ་བ་དེ་བོད་དང་མཉམ་དུ་ལ་སྐད་ཆ་བཤད་ཡ་དེ་ཐོག་མའི་འཆར་གཞི་འདྲ་བོ་ཅིག་སྐད་ཆ་ད་ག་རང་སླེབས་པ་རེད་བ། མ་གི་ནས་ང་ཕོད་དང་ཁོང་ཚོ་བློ་འགུག་གནང་ཨ་ནི་ད་ལྟ་དེ་འདི་འདྲའི་གི་རྐྱེན་བྱས་ནས་ཨ་ནི་ཡར་སྐུ་ཚབ་འབྱོར་བྱས་ད་གྲོས་བསྡུར་བྱེད་ཡ་གི་སྐད་ཆ་བྱུང་བ་རེད། དེ་ནས་ད་བོད་གཞུང་གི་ནང་ལོགས་ལ་ཡ་ད་ཅིག་ག་རེ་བྱས་དང་མ་བྱས་དེ་ཚོ་ལ་ཡ་ཅིག་དེ་ཡོད་རེད། ག་སོང་རེད་ཡ་མ་ཅིག་གྲོས་བསྡུར་དང་བསམ་སྤྱོད་མ་མཐུན་པ་དེ་འདྲའི་གནས་ཚུལ་ཡོད་རེད། དེ་ད་དེ་འདྲའི་གི་གནས་ཚུལ་ཛ་དྲག་པོ་ཅིག་དཀྱིལ་མ་ནས་ད། ད་གིན་ཞུས་པ་ནང་བཞིན་རེད། 11་པའི་17་ལ་ལུགས་གཉིས་ཐུགས་འགན་བཞེས་པ་རེད། ཨ་ནི་12་པའི་19་ནས་རྒྱལ་བ་རིན་པོ་ཆེ་གྲོ་མོ་ལ་ཕེབས་དགོས་ཡ་གནས་སྟངས་ཆགས་པ་རེད། དེ་དེ་སྐོར་གཙོ་བོ་དེ་ག་རེ་ཟེར་ན་ད་དུས་ཚོད་དེ་ལ་ཡ་ད་ལྟ་ལྷ་མོ་སྐུ་མདུན་ནས་གཟེངས་རྟགས་བསྒྲིགས། དེ་ནས་རྒྱལ་བ་རིན་པོ་ཆེ་ལྷན་རྒྱས་ལ་ཕེབས་མཁན་དེ་ཚོ་དུས་ཚོད་དེ་ལ་ཡ་མི་ཚང་མས་ང་འགྲོ་གི་ཡིན་ཁོ་འགྲོ་གི་ཡིན་སྐུ་མདུན་ལྷན་རྒྱས་ལ་མཉམ་དུ་ལ་ད་ཧ་ལམ་ཚང་མ་འདྲ་བོ་ཅིག་འགྲོ་ཡ་རྩིས་རྒྱག་གི་ཡོད་དུས་མི་ཚང་མ་ཕྱིན་ན་ཡོང་གི་མེད་པ་སོང་ཙང་དེ་ནས་ད་ལྟ་སྲིད་ཚབ་བསྐོས་གནང་ཡ་དང་དེ་ནས་ཕེབས་མཁན་གཞན་དག་ཚོ་ཨ་ནི་གཟེངས་རྟགས་བསྒྲིགས་གནང་བྱས་འདུག་ཟེར་ནས་སྐུ་མདུན་ཕེབས་དགོས་བྱུང་བ་རེད། དེ་ཡིན་དུས་དུས་ཚོད་དེ་ལ་ལས་ཀ་ཕྱག་ལས་དང་པོ་ཁོ་རང་ནས་ཅིག་ཡར་མར་ཞི་འགྲིག་ཡོང་ཡག་གི་བསམ་བློ་དེ་སྐུ་མདུན་ལ་ཡོད་བསྡད་པ་དེ་འདྲ་ཞིག་རེད། ད་ལྟ་གོང་དུ་ད་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་བྱས་ཟླ་བ་གཅིག་རྗེས་ལ་ཡ་ད་ལྟ་གྲོ་མོ་ལ་ཕེབས་ཡག་གི་གནས་བབ་ཅིག་བྱུང་འདུག་ལ། རེད་རེད། དེ་རྒྱུ་རྐྱེན་འདྲ་བོ་ཅིག་དེ་ངོ་སྤྲོད་ཞིག་གྲོ་མོ་ལ་ཕེབས་ཡག་གི་རྒྱུ་རྐྱེན་ཟེར་ནས་ད་གནད་འགག་གཙོ་བོ་གཅིག་དེ་འདི་རེད། ད་དུས་ཚོད་དེ་ལ་ཡ་ཨ་ནི་གཅིག་དེ་སྟག་འཚེར་རིན་པོ་ཆེ་གིས་ཞེ་པོ་ཅིག་ཨུ་ཚུགས་སྐྱོན་གནང་གི་ཡོད་རེད། ཡིན་གཅིག་མིན་གཅིག་ད་དེ་ལ་མ་བཞུགས་པ་བྱས་ནས་གནས་སྐབས་རིང་ལ་ཉེན་གཡོལ་བྱས་ནས་ཕར་ཅིག་ཕྱི་ལོགས་ལ་ཕེབས་ན་ཟེར་བྱས་དེ་གཅིག་གསུངས་གནང་གི་ཡོད་རེད། དེ་ནས་སྤྱི་བཏང་གི་དུས་ཚོད་དེ་ལ་ཡ་ག་རེ་དགའ་འདུག་ཟེར་ནས་ད་ཕེབས་ན་དགའ་འདུག་ག་རེ་དགའ་འདུག་ཟེར་ནས་གཟེངས་རྟགས་བྲིས་འདུག་ལྷ་བླའི་ལུང་བསྟན་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཕེབས་ན་གནས་སྐབས་རིང་ལ་ཕར་གྲོ་མོ་བར་དེ་ལ་ཕར་ཉེན་གཡོལ་བྱས་ནས་ཕེབས་ན་ཡག་འདུག་དེ་ཡང་ཨ་ནི་ག་ཚོད་རྦད་དེ་ག་འདྲ་བྱས་ནས་ཕེབས་དགོས་འདུག་ཟེར་ནས་ཞུ་དུས་ཙམ་པ་ཡིན་གཅིག་མིན་གཅིག་གི་གསང་སྟབས་བྱས་ནས་ཕེབས་དགོས་འདུག་འདུག་ཟེར་ནས། མཚན་ལ་ཕེབས་གནང་བ་རེད་བ། མཚན་ལ་ཕེབས་གནང་བྱས་འདུག་ཟེར་ནས་ཕལ་ཆེར་མཚན་གྱི་ཆུ་ཚོད་དང་པོ་ཡན་ཡོད་འདུག་བ་ཅིག་ཡིན་བསམ་སོང་། དེ་འདྲ་ཅིག་ནས་ཕེབས་གནང་བྱས་གསང་བའི་ཐོག་ནས་ཕེབས་ཡ་འཆར་གཞི་རེད། དེ་ཡིན་ནའི་ད་དེ་ནས་ཡར་ཡར་ཡར་བྱས་ནས་ཕེབས་བྱས་ཨ་ནི་སྙེ་ཐང་ནས་བྱས་འདུག་ཟེར་ནས་ཕེབས་ཡོང་དུས་ཙམ་པ་ད་ཡང་རྦད་དེ་གསང་བ་འདྲ་ཅིག་ད་ཆགས་ཐུབ་ཡོད་མ་རེད། ག་ཅི་ཟེར་ན་མི་མང་དང་དེ་འདྲ་མང་པོ་ཅིག་གི་མཇལ་ཁ་དང་དེ་འདྲ་བྱས་དེ་ནས་ཕེབས་བསུ་དང་དེ་ཚོ་གྲ་རྒྱས་པོ་ཞེ་པོ་ཅིག་འདུག་ཟེར་ནས་བྱུང་ཡོད་རེད། འོ་དེ་འདྲ་ཡིན་དུས་འདི་ཕེབས་དགོས་ཡ་རྒྱུ་རྐྱེན་འདྲ་བོ་དེ་ད་གལ་ཆེ་ཤོས་འདྲ་བོ་དེ་ད་ཛ་དྲག་པོ་ཞེ་པོ་ཅིག་གི་གནས་སྟངས་ཆགས་ཡོད་པ་དང་དེ་ནས་མའོ་ཀྲུའུ་ཞི་དང་དེ་ཚོ་ལ་མ་རྒྱ་ནག་གཞུང་ལ་རྒྱལ་བ་རིན་པོ་ཆེ་གི་ཕྱག་བྲིས་གནང་བཞག་པ་དེ་ཚོ་ལ་ཡང་བཀའ་ལན་གསལ་པོ་ཅིག་མ་འབྱོར་བའི་གནས་སྟངས་འོ་དེ་འདྲ་ཅིག་གི་བར་ནས་དེ་ནས་ད་ལྟ་དེ་རྒྱལ་བ་རིན་པོ་ཆེ་ཉེན་གཡོལ་ལ་ཕེབས་ཡག་གི་ཐག་གཅོད་གནང་དགོས་ཡ་དེ་འདྲ་འདྲ་བོ་ཆགས་པ་རེད། ལགས་སེ། ད་ཅི་གོང་དུ་སྐད་ཆ་འབིག་ཞིག་སླེབས་སོང་། ད་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་ཚར་བའི་རྗེས་ལ་ཡ་རྒྱ་ནག་མཉམ་དུ་ཞི་འགྲིག་དང་དེ་འདྲའི་གི་གནང་ཡས་ཀྱི་ཐབས་ལམ་ཞིག་ཡོད་རེད་བ། རེད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ངོས་ནས་ཡང་ཐུགས་རེ་འདྲ་བོ་ཞིག་སྐབས་དེ་དུས་རྒྱ་བོད་གཉིས་ཀྱི་འབྲེལ་བའི་སྐོར་ལ་ཡང་ཐུགས་རེ་དང་ཨ་ནི་ཡང་ཅིག་སྣེ་ཁྲིད་ག་འདྲ་འདྲ་བོ་ཞིག་གནང་ཡོད། རེད། ད་དང་པོ་འཆར་གཞི་བྱས་ན། སྐུ་མདུན་གྱི་དགོངས་གཞི་ཡིན་ནའི་རེད། དགའ་ལྡན་ཕོ་བྲང་གཞུང་གི་ངོས་ནས་ཡིན་པའི་ནའི་རེད། རྒྱ་གར་ནང་ལ་ཡོད་དེ་ཉིད་སྐུ་ངོ་ཞྭ་སྒབ་པ་ཁོ་རང་ཚོའི་ངོས་ནས་ཡིན་པའི་ནའི་རེད། བོད་དེ་ད་སྔོན་མ་རང་བཙན་ཡིན་བསྡད་པའི་རྒྱལ་ཁབ་ད་ག་རང་རང་བཙན་ཐོག་ལ་གནས་ཡག་དང་ཨ་ནི་རྒྱ་མི་སླེབས་བསྡད་པ་དེ་ཚོ་མར་ཕྱིར་འཐེན་བྱེད་ཡག་དེ་འདྲའི་གི་ཐུགས་རེ་གནང་ཡོད་རེད་བ། ད་ཡིན་ན་ཡང་རིམ་པས་ད་ཛ་དྲག་པོ་ཆགས་བྱས་གནས་སྟངས་དེ་འདྲ་བྱས་དེ་ནས་ང་ཕོད་ནས་ད་ལྟ་དེ་དུས་ཚོད་དེ་ལ་ཡ་ད་སྲིད་ཚབ་རྣམ་པ་གཉིས་ལྷ་ས་ལ་བསྐོས་ཡོད་རེད་བ། བསྐོས་ཡོད་དུས་སྲིད་ཚབ་ཀླུ་ཁང་པ་དང་བློ་བཟང་བཀྲ་ཤིས་རྣམ་པ་གཉིས་ཀྱིས་རྡོ་རྗེ་ལ་མར་ལན་འདེབས་དེ་ཁོང་རྣམ་པ་གཉིས་ཀྱིས་གནང་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་འདི་ནས་མར་ཁྱེད་རང་ཚོར་འདུག་ད་ལྟ་ང་ཕོད་ལ་ཡང་གྲོས་མོལ་བྱེད་ཡག་གི་ཨ་ནི་ཐོབ་ཐང་དེ་འདུག་ཟིན་འདི་ནི་གོ་གནས་ཟེར་དགོས་ར་དེ་གོ་བབ་དེ་སྤྲད་ཀྱི་ཡིན། ཨ་ནི་དེ་དང་མཉམ་དུ་ལ་སྐུ་ཚབ་བཏང་གནང་བྱས་ཨ་ནི་མ་གི་ལ་ཡ་ཆབ་མདོ་ལ་ཡ་སྐད་ཆ་ཞིག་བཤད་ན་དང་པོ་འཆར་གཞི་དེ་རེད། ཆབ་མདོ་ལ་སྐད་ཆ་བཤད་ན་འཆར་གཞི་སྒྲིག་དུས་ཨ་ནི་དེ་ནས་རྒྱ་གར་ནས་ད་ལྟ་རྒྱ་གར་ལ་ཡོད་བསྡད་པའི་རྒྱ་ནག་གཞུང་ཚབ་ཁང་ལ་འབྲེལ་བ་ཞུས་རེད། དེ་འབྲེལ་བ་ཞུས་བྱས། དེར་འབྲེལ་བ་ཞུས་པའི་སྐབས་སུ་དེ་ནི་དེ་ཚོགས་འདུ་དེ་ཡིན་གཅིག་མིན་གཅིག་མར་པེ་ཅིང་ལ་མར་ཚོགས་ན་ཡག་པོ་འདུག་འོ་དེ་འདྲ་བྱས་བྱས་སྐད་ཆ་བྱུང་། དེ་ནས་ཡར་མར་གྲོས་བསྡུར་བྱས་བྱས་མཐའ་མ་དེ་ལ་ཐག་གཅོད་འདྲ་པོ་དེ་ལ་ད་མར་པེ་ཅིང་ལ་ཕེབས་ཡག་བྱས་བྱས་ང་ཚོ་དབུས་ད་ལྟ་དེ་ནས་ག་ཚོད་རེད། ང་ཕོད་ངག་དབང་འཇིགས་མེད་གཙོས་པའི་ང་ཚོ་སྐུ་ཚབ་རྣམ་པ་གསུམ་ལྷ་ས་ནས་མར་ཕེབས་ཡག་དང་ཨ་ནི་དེ་ནས་གཞན་སྐུ་ཚབ་གཉིས་རྒྱ་གར་བརྒྱུད་ནས་མར་ རྒྱ་ནག་ལ་ཕེབས་ཡ། ཁོང་ཚོ་ཉི་མ་ལྔ་ཞིག་སྔ་ཕྱི་མ་གཏོགས་མ་གི་ལ་འབྱོར་ཡ་དེ་མ་གི་རྒྱ་ནག་པེ་ཅིང་འབྱོར་ཡ་དེ་དུས་ཚོད་འདྲ་པོ་འདྲ་པོ་འབྱོར་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ད་འདི་འདྲའི་འདྲ་པོ་ཅིག་ལམ་ལ་འགྲོ་དགོས་ཡ་གནས་སྟངས་ག་རེ་བྱས་ནས་ཆགས་པ་རེད་ཟེར་ན། མཉམ་འབྲེལ་རྒྱལ་ཚོགས་དང་དེ་ཚོ་ལ་རེ་བ་ཞུས་ནས་དེའི་བར་དེ་ལ་ཡ་དབྱིན་ཇི་དང་དེ་ནས་རྒྱ་གར་དང་ཚང་མའི་ངོས་ནས་མཉམ་འབྲེལ་རྒྱལ་ཚོགས་ནང་ལ་བོད་དོན་གླེང་སློང་བྱེད་ཡ་དང་དེའི་སྐོར་གྱི་གནས་ཚུལ་ཚང་མ་གནས་སྐབས་རིང་ལ་ཕྱི་འགྱངས་བྱས་ན་ཟེར་གྱི་ཡོད་རེད། དེ་ནས་རྒྱ་གར་གཞུང་གི་ངོས་ནས་བསམ་འཆར་གཏོང་ཡ་ལས་མཉམ་དུ་ལ་སྐད་ཆ་བཤད་ནས་གྲོས་བསྡུར་བྱས་ན། ཨ་ནི་ནང་ལོགས་ནས་དཀའ་ངལ་དེ་སེལ་ཐུབ་ན་ཡག་པོ་འདུག་ཟེར་ནས་དེའི་བསམ་ཚུལ་སླེབས་ཀྱི་ཡོད་རེད། དེ་ནས་ཕྱི་ལོགས་ནས་དྲག་པོ་སྟོབས་ཤུགས་དང་དེ་འདྲས་ཀྱི་ཅིག་ཤུགས་ཆེན་པོ་ཞེ་པོ་དེ་འདྲས་ཅིག་རོགས་སྐྱོར་བྱས་ཡོད་མཁན་དེ་འདྲས་རག་གི་ཡོད་མ་རེད། དེ་འདྲའི་གནས་སྟངས་ཅིག་སྒང་ནས་ད་འུ་ཐུག་ཐབས་ཟད་ཀྱི་དམིགས་བསལ་སྐུ་ངོ་ཞྭ་སྒབ་པ་ཁོང་རྣམ་ཚོ་གསུང་སྟངས་བྱས་པས་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་གནས་ཚུལ་དེའི་རྐྱེན་པས་སྐུ་མདུན་ལ་ཡང་ཐུགས་ཕམ་གྱི་རྣམ་པ་འདྲ་ཅིག་སྒང་ནས་དེ་ནས་ཡིན་གཅིག་མིན་གཅིག་ད་རྒྱ་མི་མཉམ་དུ་སྐད་ཆ་བཤད་ན་མ་གཏོགས་གཞན་དག་ཐབས་ཤེས་མི་འདུག་ཟེར་བྱས་དེ་འདྲའི་གི་དགོངས་གཞི་འཁྲུངས་པ་རེད་ཟེར་གསུང་གི་འདུག་འོ་དེ་འདྲ་ཡིན་དུས་ཙམ་པ་དེ་ནས་མ་ང་ཚོ་སྐུ་ཚབ་བཏང་གནང་བྱས་དེ་ནས་ད་ལྟ་ང་ཚོ་གྲོས་མཐུན་དོན་ཚན་17གྱི་ཁ་ཕྱོགས་ལ་ཕར་འགྲོ་ཡ་བྱེད་རོགས། འོ་དེ་འདྲའི་གི་གནས་སྟངས་དེ་འདྲ་ཆགས་ཡོད་ས་རེད། དེ་ནས་གཙོ་བོ་དེ་ད་གིན་གསུངས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་གི་སྣེ་ཁྲིད་དེ་ཨ་ནི་དྲག་པོ་དམག་འཁྲུག་དཔེར་ན་ང་ཚོ་ད་གིན་གོང་ནས་ཞུས་པའི་ནང་བཞིན་སྟག་འཚེར་རིན་པོ་ཆེ་མདོ་སྨད་ནས་ཡར་ཕེབས་ཡོང་དུས་ཙམ་པ། ད་ལྟ་ང་ཚོ་འདི་ནས་ག་རེ་ཟེར་དགོས་རེད། ག་ནི་བོ་ར་གཞུང་གི་ངོས་ནས་གོ་མཚོན་གྱི་རོགས་རམ་བཙལ་བྱས་མདོ་སྨད་ཁུལ་ནས་རྒྱ་མི་ལ་ངོ་རྒོལ་གྱི་དམག་འཁྲུག་རྒྱག་ཡག་གི་འཆར་གཞི་ཡོད་པ་དང་། སྐུ་མདུན་རང་ལ་ཡང་རྦད་དེ་དམག་འཁྲུག་རྒྱག་ཡག་སྐོར་ལ་སྟག་འཚེར་རིན་པོ་ཆེ་མང་པོ་གསུངས་འདུག་ཨ་ནི་སྟག་འཚེར་རིན་པོ་ཆེ་རྗེས་སུ་ཨ་རིར་ཕེབས་ཡག་དང་དེ་འདྲའི་གནས་སྟངས་ཆགས་རོགས། འོ་དེ་འདྲ་ཡིན་དུས། དེ་འདྲའི་གི་ཅིག་དྲག་པོ་གི་ཐོག་ལ་རྒྱལ་བ་རིན་པོ་ཆེ་རྩ་བའི་ཆ་ནས་ཁོ་རང་དགོངས་གཞི་རྩ་བ་ཉིད་ནས་མེད་བསྡད་པ་དེ་འདྲ་རེད། དེ་ནས་དེ་འདྲ་ཡིན་དུས། ཞི་བ་རང་གི་སྒང་ནས་ཨ་ནི་རྒྱ་བོད་གཉིས་ཕན་ཚུན་སྐད་ཆ་བཤད་བྱས་ཨ་ནི་དཀའ་ངལ་སེལ་ན་ཡང་དེ་འདྲའི་ཅིག་གི་ལམ་ཁ་ལ་ཡང་ད་ཁྲིད་བསྡད་པ་དང་ཨ་ནི་ད་ལྟ་བར་དུ་འདུག་ཟེར་ནས་མུ་མཐུད་ནས་འགྲོ་གི་ཡོད་པ་དེ་འདྲའི་གནས་སྟངས་འདྲ་ཆགས་ཀྱི་ཡོད་རེད། ལགས་སོ། ད་ང་ཚོ་གི་འདས་པའི་གི་ལོ་75སྔོན་ལ་ཡང་ཕྱིར་བཤོལ་ཞིག་རྒྱག་ན། ད་རྒྱལ་བ་རིན་པོ་ཆེ་གི་ལུགས་གཉིས་ཆོས་སྲིད་ཀྱི་ཐུགས་འགན་བཞེས་བྱས་ལོ་75འཁོར་གྱི་ཡོད་རེད། ཨ་ནི་2011ལོ་དེ་ལ་ཡང་ད་སྐུ་དབང་ཡོངས་རྫོགས་ཨ་ནི་མི་མང་གིས་འོས་འདེམས་བྱས་པའི་གི་ད་འགོ་ཁྲིད་ལ་ཡང་འདུག་རྩིས་སྤྲོད་གནང་ཡས་འདུག་ཅིག་ད་ལོ་རྒྱུས་ཀྱི་དཀྱོག་མཚམས་ཆེན་པོ་ཞིག་སླེབས་བསྡད་ཡོད་ར། རེད་རེད། དེ་ཡིན་དུས་ཙམ་པ་ལ་དེའི་དུས་ཚིགས་འདི་ཚོ་གཉིས་ངོས་ནས་བལྟས་པ་ཡིན་ན་ཨ་ནི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡང་ཅིག་གནད་འགག་ག་ཚོད་ཞིག་གཟིགས་ཀྱི་འདུག་དེ་དུས་ཚིགས་གཉིས་དེ་གི། ད་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། བསམ་བཏང་ནས་ད་དགུང་ལོ་ད་ལྟ་འདི་ནས་1950ཐམ་པ་གི་ཚེས་པ་17ནས་བྱས་ནས་2011བར་གྱི་གནས་སྟངས་འདིའི་བར་དུ་ལ་ད་རྒྱལ་བ་རིན་པོ་ཆེ་གི་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ད་བོད་དོན་བདེན་མཐའ་གསལ་ཡག་གི་འདི་འདྲའི་གི་ཅིག་མཛད་འགན་བཞེས་གནང་བྱས་འདི་གནང་ཡོད་རེད། ད་ལོ་རྒྱུས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། དུས་རབས་དང་མཐུན་པའི་གོམ་སྟབས་ཅིག་ཟེར་བ་རེད་བ། ད་རྒྱལ་བ་རིན་པོ་ཆེ་སྔོན་མ་ཏེ་ཛུ་པུར་དང་ཨ་ནི་དེ་ནས་ཕྱིན་ཚུར་ཕེབས་མ་སུ་རི་ཕེབས་བྱས་འདུག་སེ་ཡོང་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་གང་ལ་ཡོད་པ་དེ་ལ་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེའི་བཀའ་ཤག་གང་དུ་ཡོད་པ་དེ་ལ་བོད་མིའི་སྒྲིག་འཛུགས་ཡོད་ཟེར་ནས་ག་ནི་བོ་ཊ་གཞུང་ཡོད་ཟེར་ནས་ད་འདི་གི་གསུང་འདི་གནང་ཡོད་རེད་པ། འོ་དེ་འདྲ་ཡིན་དུས་ཙམ་པ་དེ་ནས་ཕྱིན་ད་མུ་མཐུད་བྱས་རྒྱལ་བ་རིན་པོ་ཆེ་2011བར་དུ་ལ་ཡ་ད་རྒྱ་གར་ནང་ལོགས་ལ་ཡ་ད་བོད་ཀྱི་བསྟན་སྲིད་གཉིས་ཀྱི་དོན་དག་ལ་ཡ་ད་སྣེ་ཁྲིད་གནང་བྱས་འདུག་ཟེར་ནས་ལམ་སྟོན་དང་དེ་ནས་རྒྱལ་སྤྱིའི་ཐོག་ལ་ཡ་ད་བོད་དོན་འཐབ་རྩོད་རེད། དེ་ནས་མ་འོངས་པའི་བོད་ཀྱི་ཅིག་ཆོས་སྲིད་རིག་གནས་གང་གི་ཆ་ནས་རྒྱུན་གནས་ཐུབ་ཡ་ཨ་ནི་དམིགས་བསལ་གྱི་རྒྱལ་ཁབ་སླར་གསོ་དེ་འདྲ་ཡོང་ཡ་གི་ད་འབད་བརྩོན་ཅིག་སྔ་ས་ནས་གནང་བྱས་ད་ད་ལྟ་བར་དུ་འདུག་སེ་གནང་བསྡད་པ་རེད། དེ་ནས་2011ལོ་ལ་ཡ་ད་ང་ཚོ་མི་མང་གིས་འོས་འདེམས་བྱས་པའི་ཨ་ནི་བཀའ་བློན་ཁྲི་པ་འདུག་ཟེར་ནས་བསྐོས་གནང་ཡོང་དུས་ཙམ་པ་འདི་གི་ད་གནས་བབ་འདྲ་བོ་འདིའི་སྒང་ནས་མ་འོངས་པའི་བོད་ཀྱི་ལས་དབང་ཟེར་བ་རེད། བདག་པོ་འདྲ་བོ་དེ་ད་བོད་མི་མང་ཆགས་ཀྱི་ཡོད་པ་དང་། དེ་ནས་བོད་མི་མང་གི་ངོས་ནས་བོད་ཀྱི་རྒྱལ་ཁབ་སླར་གསོ་དང་ཨ་ནི་འདིའི་དོན་དག་ལ་ཡང་མི་མང་སྤྱི་ཡོངས་ནས་འགན་འཁུར་དགོས་ཀྱི་ཡོད་པ་དང་། དེ་ནས་དེ་ཡང་ག་ཟེར་ན་ཅིག་སྔོན་མ་གི་ལམ་ལུགས་རྙིང་པ་ཙམ་མ་ཡིན་པའི་དེ་ནས་ཅིག་དེང་རབས་དང་མཐུན་པའི་ཐོག་ནས་དམངས་གཙོའི་གི་ལམ་ལ་ཡང་ཕྱིན་བྱས་དེ་ནས་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་རེད། མ་འོངས་པ་ལ་ཡང་ཅིག་གཞིས་བྱེས་མཉམ་འཛོམས་ཀྱི་དུས་ཚོད་ཅིག་བྱུང་བ་ཡིན་པ་ཡིན་ན་ཡང་ཁོ་དམངས་གཙོའི་ལམ་ཁ་གི་ཐོག་ནས་ད་བོད་ཀྱི་ནང་ལོགས་ལ་ཡང་ད་ཅིག་འཛིན་སྐྱོང་དང་རྒྱལ་ཁབ་ཀྱི་ཅིག་སྒྲོམ་གཞི་ཆ་ཚང་ཅིག་ཡག་པོ་ཅིག་གནས་ཐུབ་ཡ་དེ་འདྲའི་གི་ཐུགས་རེ་དང་དམིགས་ཡུལ་གྱི་ཐོག་ནས་ཡིན་གྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་དེ་འདྲའི་གི་ཆ་ནས་འདིའི་དགོངས་གཞི་འདི་ཚོ་རྒྱལ་བ་རིན་པོ་ཆེ་རིམ་པས་རིམ་པས་ད་ཕྱིའི་བགྲེས་ཡོལ་དང་བགྲེས་ཡོལ་ཟེར་བྱས་རིམ་པ་བྱས་ནས་ཡོང་བྱས་ཨ་ནི་ཅིག་སྤུ་གུ་ཅིག་རིམ་པ་སོང་ནས་རྦད་དེ་ཁྲིད་སྟངས་ནང་བཞིན་བྱས་ནས་བསླབ་གནང་བྱས། དམངས་གཙོ་ལམ་ཁ་ད་ལྟ་བར་དུ་ད་འདུག་ཟེར་ནས་སྐྱེལ་གནང་ཡོད་པ་སོང་ཙང་དེའི་ཅིག་ལོ་རྒྱུས་ནང་ལོགས་རླབས་ཆེན་པོ་ཞེ་པོ་ཅིག་རེད་བསམ་འདུག་ག་ཅི་ཟེར་ན་ད་རྒྱལ་བ་སྐུ་ཕྲེང་ལྔ་པ་ནས་འགོ་བཙུགས་ནས་རྒྱལ་བ་སྐུ་ཕྲེང་14བར་དུ་ལ་ཡ་བོད་ཀྱི་བསྟན་སྲིད་གཉིས་ཀྱི་ད་བདག་པོ་གནང་བྱས་བཞུགས་བསྡད་ཡོད་རེད། ད་དེ་འདྲའི་སྐབས་ལ་ཡ་ད་དེ་ནས་རྒྱལ་བ་རིན་པོ་ཆེ་གིས་ད་2011ལ་ཡ་ ཨ་ནི་རྩིས་འབུལ་ག་ཚོད་རེད། མི་མང་གི་ལག་པར་མར་ད་འདུག་སྐུ་དབང་རྩིས་སྤྲོད་གནང་བྱས་བྱས་པ་ཡིན་དུས་ཙམ་པ་འདི་ཡང་ཁོ་དུས་ཀྱི་འཕེལ་རིམ་དང་བསྟུན་པའི་ཐོག་ནས་རླབས་ཆེན་པོ་མཛད་པ་ཅིག་རེད་བསམ་དེ་འདྲ་དྲན་གྱི་འདུག། སྐབས་དེ་དུས་ཡང་ཅིག་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཞེས་རྒྱལ་བ་རིན་པོ་ཆེས་འདུག་གསུངས་ཡོད། འོ་དེ་རེད་པ། ད་རིང་ནས་སྙིང་དུ་བརྣག་པ་ཟེར་ཡ་འདི་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཐོག་མའི་གི་དགོངས་གཞི་འདི་སྙིང་དུ་བརྣག་པ་ཟེར་བ་རེད། ད་ཅིག་མ་འོངས་པའི་བོད་ཀྱི་བདག་པོ་དེ་བོད་མི་མང་གིས་བྱེད་དགོས་པ་དང་། ཨ་ནི་བོད་དེ་ཅིག་དམངས་གཙོའི་ལམ་ལ་འགྲོ་དགོས་ཡ་དེ་འདྲའི་གི་གནས་བབ་ཅིག་སྒང་ལ་འགྲོ་ཐུབ་ཡ་དེ་ཐུགས་རེ་འདྲ་བོ་དེ་ག་དུས་ནས་ཡོད་ན་དེ་དམིགས་བསལ་ཡ་ཅིག་དེ་སོང་ན་རྒྱལ་བ་རིན་པོ་ཆེ་དགུང་ལོ་ད་རྒྱལ་སྲིད་ཆོས་སྲིད་བཞེས་པའི་སྐབས་དེ་བ་ནས་བྱས་ནས་ཡོད་པ་ཡིན་ན་ཡང་ན་དེ་གསལ་པོ་ཅིག་ཞུ་ཐུབ་མ་རེད། ཡིན་ན་ཡང་ད་དུས་ཚོད་རྒྱུན་རིང་པོ་ཅིག་ལ་ཡ་ད་ཅིག་བོད་ཀྱི་བོད་དོན་འཐབ་རྩོད་ཡིན་ནའི་རེད། མ་འོངས་པའི་བོད་ཀྱི་བདག་པོ་འདྲ་བོ་དེ་བོད་མི་མང་གིས་བྱེད་དགོས་ཀྱི་ཡོད་དུས་འདི་གི་དོན་དག་ལ་ཡ་ད་ཅིག་ལམ་སྟོན་དང་སྣེ་ཁྲིད་མང་པོ་གནང་གནང་བྱས་ཨ་ནི་མ་འདི་འདྲ་ཅིག་གནང་བཞག་པ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་རྒྱུན་རིང་པོ་ཅིག་ལ་ཡང་དགོངས་པ་ཡོད་བསྡད་པ་དེ་ད་ཅིག་མང་གཙོ་ལམ་འགྲོ་ཐུབ་པ་དང་ཨ་ནི་སྐུ་དབང་ཡོངས་རྫོགས་མི་མང་གི་ལག་པར་སྤྲད་ཐུབ་པ་བྱུང་བ་དེ་ད་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་ཡིན་གསུངས་ཡ་དེ་རེད་པ་ལ། ལགས་སེ། ད་ནི་ངས་མཐའ་མ་བཀའ་འདྲི་ཞུ་ཡ་ཅིག་ལ་ད་གང་ལྟར་དགུང་ལོ་16་གི་ཐོག་ལ་ཡ་དུས་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་པའི་གི་གནད་དོན་དང་འབྲེལ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་བཀའ་སློབ་རིམ་པའི་ནང་ལོགས་ལ་ཡ་ད་དགུང་ལོ་16་སྐབས་སུ་ད་སྒེར་གྱི་ཞུ་ན་མི་འདུག་རང་དབང་ཆ་ཚང་ཞིག་བརླག་སོང་གསུང་གི་འདུག་རེད་རེད། ཨ་ནི་འདིའི་རྗེས་ལ་ཡ་ད་རྒྱལ་ཁབ་ཤོར་བའི་གི་གནད་དོན་དེ་འདྲའི་བཀའ་མོལ་མང་པོ་ཞིག་གནང་ཡོད་རེད་པ། རེད་རེད། དེ་ཡིན་དུས་ད་རྒན་ལགས་ཅིག་ཡང་གནད་དོན་དེ་ཚོ་དང་འབྲེལ་ནས་ཅིག་ཚོར་བ་འདྲ་བོ་ག་རེ་འདུག། ད་ང་རང་ངོས་ནས་ཟེར་བ་ར་ད་ང་ཚོ་འདྲ་བོ་ཅིག་ངོས་ནས་བལྟས་པ་ཡིན་ན་ད་དཔེ་ད་བསམ་ཡུལ་ལས་འདས་པ་རེད་པ། དྲང་པོ་བཤད་ན་དུས་ཚོད་དེའི་གཡས་གཡོན་གྱི་རྦད་དེ་ལོ་མང་པོ་ལ་ད་སྲིད་སྐྱོང་གནང་མྱོང་མཁན་བཀའ་བློན་གནང་མྱོང་མཁན་མི་མང་པོ་གིས་ད་འགན་འདྲ་བོ་དེ་རྩ་བ་ཉིད་ནས་མ་འཁྱོལ་བ་སོང་ཙང་སྐུ་མདུན་ལ་འགན་དེ་ཕུལ་བའི་བཟོ་འདྲ་ཞིག་ཆགས་བསྡད་ཡོད་རེད་པ། དེ་ཡང་ཅིག་ད་ག་རེ་ཟེར་དགོས་རེད། གཡུག་བཞག་པའི་རྣམ་པ་འདྲ་བོ་དེ་འདྲ་གང་ཡང་མ་ཡིན་པ་ཁོ་ཅིག་རྒྱལ་བ་རིན་པོ་ཆེ་ནས་གཟིགས་ཚུལ་དེ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་དང་དེ་ནི་ཅིག་བོད་མི་རིགས་ཀྱི་མགོན་སྐྱབས་ཡིན་པ་དེ་འདྲའི་གི་རྣམ་པའི་ཐོག་ནས་ཅིག་ཆོས་དང་འཇིག་རྟེན་གང་གི་ཆ་ནས་འབྲེལ་བ་ཤུགས་ཆེན་པོ་ཅིག་དང་དམིགས་བསལ་གྱི་ད་ཐུགས་རེ་ཆེན་པོ་ཅིག་སྒང་ནས་རྒྱལ་བ་རིན་པོ་ཆེ་ནས་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་རོགས་ཞེས་ཞུས་གནང་བ་རེད་པ། རེད་དེ་ཡིན་ན་ཡང་མི་སྒེར་གཅིག་གི་ངོས་ནས་བསམ་བློ་བཏང་སྟངས་བྱས་པ་ཡིན་ན་དཔེ་ལས་ཧ་ལས་པ་ད་དུས་ཚོད་དེ་ལ་ཡ་ཅིག་སྐུ་མདུན་ནས་སྤྱིར་བཏང་སྐུ་མདུན་གྱིས་ཞུས་པ་རེད། ད་ང་འདུག་སེ་དགུང་ལོ་ཆུང་ཆུང་ཡིན། ཅིག་ཆབ་སྲིད་དང་རྒྱལ་སྤྱིའི་གི་གནས་སྟངས་སྒང་ནས་གནས་སྟངས་ཚོ་སྤྱི་ཡོངས་ནས་ཡ་ཅིག་གོ་རྟོགས་ཆེན་པོ་མེད་གསུངས་བྱས་འདུག་བྱས་པ་རེད། ཡིན་ན་ཡང་ད་མི་ཡང་བསྐྱར་འགོ་ནས་མི་མང་གི་རེ་བ་སྐྱོང་གནང་དུས་ཙམ་པ་ཨ་ནི་དེ་རྦད་དེ་ཞལ་གྱིས་བཞེས་པ་ཙམ་གྱིས་མ་ཟད་པའི་ཨ་ནི་མུ་མཐུད་ནས་གདོང་ལེན་གནང་ཡོད་རེད་པ། གདོང་ལེན་ག་འདྲས་གནང་ཡོད་རེད་ཟེར་ན། དུས་ཚོད་དེ་ལ་ཡང་དངོས་སུ་ད་ཅིག་རྒྱལ་སྲིད་ཆོས་སྲིད་བཞེས་པའི་རྗེས་ལ་ཡང་ཕྱིའི་རྒྱལ་ཁབ་ཁག་ལ་འབྲེལ་བ་ཞུ་སྟངས་རེད། དཔེར་ན་རྒྱ་ནག་ལ་འབྲེལ་བ་ཞིག་གནང་ཡོད་རེད། དེ་ནས་ཕར་མཉམ་འབྲེལ་རྒྱལ་ཚོགས་དང་ད་རྒྱ་གར་དང་ག་ས་ག་ལ་སྐུ་ཚབ་བཏང་གནང་ཡ་དང་དེ་འདྲས་ཀྱི་ཐོག་ནས་འབྲེལ་བ་མང་པོ་གནང་ཡོད་རེད། དེ་ནས་གྲོ་མོ་ལ་ཕེབས་པའི་སྐབས་ལ་ཨ་ནི་ཅིག་ཉེན་གཡོལ་བྱས་ནས་དཔེར་རྒྱ་གར་དང་དེ་འདྲས་ལ་ཉེན་གཡོལ་མ་ཕེབས་བྱས་ནས་སྟག་འཚེར་རིན་པོ་ཆེ་དང་ཁོང་ཚོ་ཕར་ཕེབས་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་མར་མུ་མཐུད་ནས་མར་ལྷ་ས་ལ་མར་ཕེབས་ཡོང་བྱས་ཨ་ནི། རྒྱ་བོད་གཉིས་ཞི་འགྲིག་ཡོང་ཡག་དང་དེ་འདྲས་ཀྱི་རྦད་དེ་ཅིག་ད་ག་ཟེར་དགོས་རེད། དྲང་པོ་ཞུས་པ་ན་རྦད་དེ་སོ་སོ་བློས་བཏང་བྱས་ད་བོད་མི་རིགས་དང་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཡ་ད་དེ་འདྲས་ཀྱི་མཛད་པ་རླབས་ཆེན་པོ་ཅིག་ད་སྔོན་གྱི་སྨོན་ལམ་ལ་བརྟེན་ནས་བྱུང་བསྡད་པ་དེ་འདྲས་ཆགས་བསྡད་ཡོད་དུས་ད་པ་དུས་ཚོད་དེ་ལ་ཡིན་ན་རེད། ཨ་ནི་རྗེས་སུ་ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་ད་ལྟ་དེ་སྟོན་པ་མྱ་ངན་ལས་འདས་ལོ་2500་འཁོར་བའི་སྐབས་སུ་སྐུ་མདུན་རྒྱ་གར་ལ་ཕེབས་དུས་ཚོད་དེའི་གཞུང་ཞབས་མང་པོས་རྒྱལ་བ་རིན་པོ་ཆེ་ཕར་མ་ཕེབས་ན་ཟེར་ནས་གསུངས་ཡོད་རེད། དེ་ཚོ་སྐབས་སུ་ནས་རྒྱལ་བ་རིན་པོ་ཆེ་གིས་རྦད་དེ་ཨུ་ཚུགས་གནང་བྱས་དར་རྒྱས་གནང་བྱས་རྒྱལ་བ་རིན་པོ་ཆེ་ཕར་བོད་ཕེབས་གནང་ཡོད་རེད། འོ་དེ་ཚོ་ཚང་མ་ལོ་ད་རྦད་དེ་དགུང་ལོ་བབ་དང་བསྟུན་པའི་ན་དངོས་གནས་དྲང་གནས་ད་སངས་རྒྱས་ཀྱི་མཛད་པ་དང་རྦད་དེ་ཅིག་མིའི་བསམ་བློ་གི་ད་རྦད་དེ་སྤྱོད་ཡུལ་ལས་འདས་པའི་རྦད་དེ་དགོངས་གཞི་དང་དགོངས་པ་རླབས་ཆེན་པོ་ཞེ་པོ་ཅིག་དང་སྙིང་སྟོབས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་དུས་ཙམ་པ་ད་ང་ཚོ་འདྲ་ཅིག་ད་དེ་འདྲའི་རྩ་བ་ཉིད་ནས་སེམས་ནང་ལ་ཡ་ཞིག་ད་ཤོང་མ་ཐུབ་ཡ་དང་དེ་འདྲའི་གི་རྦད་དེ་ད་ག་འདྲས་བྱས་ནས་ལས་ཀ་དེ་ནས་གཡོལ་དགོས་ན་བསམ་ཡ་འདྲ་ཅིག་ད་དཔེ་སྤྱིར་བཏང་མང་ཆེ་བ་དེ་འདྲ་ཡོང་གི་རེད་བསམ་གི་འདུག་ཡིན་ནའི་ད་སྐུ་མདུན་གྱི་དེ་འདྲས་ཅིག་བྱེད་གནང་པ་དེ་ཚོ་ཡིན་པས་ན་ད་རྒྱ་ནམ་རྒྱུན་གསུང་སྲོལ་འདུག་སྐུ་མདུན་ཕེབས་ཡ་དེ་མདོ་སྨད་ལ་ཕེབས་ཡ་དང་དུས་ཚོད་དེ་འདྲ་ཅིག་ལ་ཕེབས་ཡ་དེ་རྒྱལ་བ་སྐུ་ཕྲེང་13་པའི་སྐབས་ནས་ད་ཐུགས་སྨོན་ཡོད་པ་ནང་བཞིན་གྱི་ཕེབས་བསྡད་པ་རེད་ཟེར་ནས་ནམ་རྒྱུན་གསུང་སྲོལ་ཡོད་པ་ནང་བཞིན་ཏན་ཏན་དེ་འདྲ་ཅིག་ཡིན་གྱི་རེད་བསམ་དྲན་གྱི་འདུག། ལགས་སེ། ངས་དྲི་བ་ཞུ་རྒྱུ་དེ་ཙམ་ཡིན། འདིའི་ནང་ལོགས་ལ་ཡང་མ་ཚུད་པའི་གི་གནད་དོན་གཞན་པ་གླེང་རོགས། ད་དམིགས་བསལ་གཞན་པ་གང་ཡང་མི་འདུག་ད་ཡིན་ནའང་ང་ཚོ་ད་རེས་འདི་ལ་ཡ་ད་ཅིག་སྐུ་མདུན་གྱི་རྒྱལ་སྲིད་ཆོས་སྲིད་བཞེས་ནས་ལོ་མང་པོ་དེ་ག་ཕྱིན། ཨ་ནི་དེ་རིང་གི་ཉིན་མོ་འདི་ལ་ཡང་ང་ཚོ་ད་ལྟ་རྗེས་དྲན་འདུག་ཟེར་ནས་ཞུ་གི་ཡོད་པ་སོང་ཙང་། ཨ་ནི་དེ་དང་འབྲེལ་ཡོད་ཀྱི་ཅིག་དུས་ཚོད་དེའི་གི་གནས་སྟངས་རེད། སྤྱི་ཡོངས་ཀྱི་ཆ་ལ་ཡང་ཅིག་ཚང་མས་དེབ་ཀློག་ཡ་རེད། ཨ་ནི་བཀའ་དྲིན་རྗེས་སུ་དྲན་ཡ་རེད། རྒྱལ་བ་རིན་པོ་ཆེའི་མཛད་རྣམ་དེ་ཚོ་གཟིགས་གནང་ཡ་རེད། དེ་ཚོ་གནང་དགོས་ཡ་གལ་ཆེན་པོ་རེད་བསམ་དྲན་གྱི་འདུག་དེ་ནས་དེ་དང་མཉམ་དུ་ལ་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་གི་ཅིག་རླབས་ཆེན་པོ་མཛད་པ་བསྐྱངས་བཞག་པ་དེ་ཚོའི་ཐོག་ལ་ཡང་ང་ཚོ་ཅིག་ག་ཚོད་ཐུབ་ཐུབ་ཀྱིས་ད་བོད་བསྟན་སྲིད་ཀྱི་དོན་དག་ལ་ཡང་སོ་སོའི་ནུས་པའི་ལྕོགས་ཚོད་ཀྱིས་རང་རང་སོ་སོའི་ས་ཆ་ནས་ནུས་པ་མཉམ་སྤུངས་བྱེད་དགོས་ཡ་ད་དེ་ཚོ་གལ་ཆེན་པོ་རེད་བསམ་དྲན་གྱི་འདུག་དེ་མིན་དམིགས་བསལ་གཞན་པ་གང་ཡང་མི་འདུག་ལགས་སེ། ཨ་ནི་དེ་རིང་ང་ཚོའི་བཅར་འདྲི་ལས་རིམ་ཐོག་ཕེབས་བྱས་ད་ལྟ་ལོ་75་སྔོན་གྱི་ ད་རྒྱལ་བ་རིན་པོ་ཆེ་ལུགས་གཉིས་ཆོས་སྲིད་ཀྱི་ཐུགས་འགན་བཞེས་པའི་གི་གནད་དོན་སྔ་ཕྱི་དང་འབྲེལ་བའི་སྐོར་ལ་ཡ་འདུག་གླེང་མོལ་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། འདི་ནས་གོ་སྐབས་གནང་བ་དང་དེ་ནས་ཡང་ཅིག་ང་རའི་ངོས་ནས་དེ་ནས་ད་ཅིག་དུས་ཚོད་འདི་འདྲ་ཅིག་ལ་ཡ་ཨ་ནི་ཡང་སོ་སོའི་ངོས་ནས་འདིའི་ཐོག་ལ་ཡ་ཅིག་བསམ་ཚུལ་འདྲ་མ་གསུམ་འདི་འདྲ་ཞུ་ཡ་རག་པ་དེ་དཔེ་སྐལ་བ་བཟང་པོ་བྱུང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། མཚམས་འདི་ནས་སང་ཉིན་གྱི་དུས་ཚིགས་དང་སྟབས་བསྟུན་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་ཀྱི་གཏན་སློབ་CST་ཁག་བདུན་གྱི་སློབ་མ་ཟུར་པ་དང་བོད་ཕྲུག་ཁྱིམ་སྡེ། མ་སུ་རི་བོད་ཁྱིམ། རྒྱ་གར་དང་བལ་ཡུལ་གྱི་ཉིན་སློབ་ཁག་བཅས་ནས་མགོན་པོ་གང་ཉིད་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་མཛད་སྒོ་ཚོགས་གཏན་འཁེལ་ཡོད་པར། གཤམ་ལ་བཀའ་དྲིན་རྗེས་དྲན་གཟེངས་བསྟོད་ཚོགས་ཆུང་གི་ཚོགས་གཙོ་གཞུང་ཞབས་ཟུར་པ་བཀྲ་ཤིས་རྣམ་རྒྱལ་ལགས་སུ་དེའི་སྐོར་ལ་བཅར་འདྲི་ཞུས་ཡོད་པས་མུ་མཐུད་གསན་གཟིགས་གནང་རོགས། ཐོག་མ་ཉིད་འདི་ཅིག་བཀའ་འདྲི་ཞུ་ན་དྲན་སོང་། ད་སང་ཉིན་ད་ལྟ་ཚེས་17་གྱི་ཉིན་ཀ་དེ་ལ་ཡ་རྒྱལ་བ་རིན་པོ་ཆེ་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་བྱས་ད་ལོ་75་ཧྲིལ་པོ་འཁོར་བའི་གི་དུས་ཚིགས་ཁྱད་པར་ཅན་ཆགས་བསྡད་ཡོད་རེད་ལ། ད་ལྟའི་ཆ་ལ་ཡ་རྒྱལ་བ་རིན་པོ་ཆེ་གོ་སྟོན་ད་དགུང་ལོ་90་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཐོག་མ་དེ་ལ་ཡ་སྐུ་ངོ་ལགས་ཀྱི་ངོས་ནས་ཡང་ཅིག་ཐུགས་ཚོར་ག་རེ་བྱུང་འདུག་གནས་སྟངས་དེ་ཚོ་ལ་གཞིགས། ད་སྤྱིར་བཏང་ང་རང་ཚོ་མི་སྒེར་པ་ཅིག་ལ་ཆ་བཞག་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་དེ་འདྲའི་དགུང་ལོ་90་ཐམ་པའི་གི་དགུང་ལོ་90་ཐམ་པའི་གི་ད་གོ་སྟོན་སྲུང་བརྩི་ཞུ་ཡ་གི་གོ་སྐབས་དེ་འདྲ་ཅིག་བྱུང་བ་དེ་སོ་སོ་སྒེར་ལ་ཆ་བཞག་པ་ཡིན་ན་ཞེ་པོ་ཅིག་གི་བསོད་བདེ་ཆེན་པོ་ཅིག་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ག་རེ་ཟེར་ན་ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡ་ད་ན་སྨིན་གྱི་སྨིན་གྱི་དེ་འདྲའི་མཉམ་དུ་སོ་སོ་ཡིན་པའི་ནས་ཅིག་དེ་འདྲའི་ཅིག་མཉམ་དུ་ལ་ཡ་འཚར་ལོངས་ཡོང་ཐུབ་ཡ་ཅིག་དང་ཨ་ནི་དེ་འདྲའི་གི་ཅིག་དང་ཨ་ནི་དེའི་རྒྱལ་བ་ཞབས་འོག་ལ་ཡ་ཞབས་ཕྱི་ཞུ་ཡ་གི་གོ་སྐབས་བྱུང་དུས་ད་སྐལ་བ་བཟང་པོ་ཞེ་པོ་ཅིག་བསམ་གྱི་འདུག་ལ། ད་ག་ནང་བཞིན་ཅིག་གི་དེ་ནི་ལྷག་པར་དུ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་ནས་ད་ལོ་75་འཁོར་བའི་གི་དུས་དྲན་བཅས་ཡ་སྲུང་བརྩི་བྱས་ཀྱི་དུས་ཚོད་དེ་མཉམ་དུ་འཁེལ་ཙམ་པར་ད་དངོས་གནས་ཅིག་ཧ་ཅང་གི་དགའ་སྤོབས་སྐྱེ་བའི་ཅིག་དང་ཅིག་དངོས་གནས་ཞེ་དྲག་ཅིག་བཀའ་དྲིན་རྗེས་དྲན་ཞུ་འོས་པ་ཅིག་དེ་འདྲའི་དུས་ཚོད་བཟང་པོ་ཅིག་ལ་སོ་སོ་ཡིན་པས་ན་དེ་འདྲ་ཅིག་ནང་ལོགས་ལ་དུས་ཚོད་ལོ་རྒྱུས་རང་བཞིན་ལྡན་པའི་དུས་ཚོད་དེ་ནང་ལོགས་ལ་ཡང་མཉམ་ཞུགས་བྱས་བྱུང་བ་དེ་ཞེ་པོ་ཅིག་དེ་དགའ་ཚོར་ཆེན་པོ་ཡོང་བསྡད་ཀྱི་འདུག་ཨ་ནི་ཕྱོགས་གཅིག་དེ་རེད། ད་ཡང་ཕྱོགས་གཅིག་ནས་བསམ་བློ་བཏང་དུས་ད་སྐྱབས་མགོན་རིན་པོ་ཆེ་སྐུ་ན་ད་ག་ཚོད་ཅིག་སྨིན་ཡོང་གི་ཡོད་རེད་ཨ་བསམ་བསམ་སེམས་ནང་ལོགས་ལ་ཡ་ཅིག་ཞེད་སྣང་ཟེར་ནས་མི་འདུག་ཅིག་སེམས་ནང་ལོགས་སྐྱོ་སྣང་ཟེར་ནས་མི་འདུག་དེ་འདྲའི་ཅིག་ཡོང་གི་འདུག་ད་ཡང་ཁོ་ད་ལྟོས་ཕྱོགས་ཀྱི་གནས་ཚུལ་ཅིག་རེད་བ། ཡང་དགུང་ལོ་དེ་ལས་ཆུང་ང་ཅིག་ཡོད་པས་ན་ཁོ་པ་རུ་དེ་བ་ཁ་ཅིག་ད་ཡང་དེ་འདྲའི་རྒྱབ་བཤིག་རྒྱབ་བྱེད་ཡོང་འདུག་བསམ་པ་ལ་ཡ། ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གང་ལྟར་བོད་མི་རིགས་དོན་དག་ལ་ཡ་ད་དུས་ཚོད་ད་སྔ་མ་འདྲ་ཕྱི་མ་འདྲ་ཞེ་པོ་ཅིག་ཆུང་ཆུང་གནང་བ་དང་ཨ་ནི་དེ་འདྲའི་ཅིག་དུས་ཚོད་ཁྱད་པར་ཅན་ཅིག་ད་སོ་སོ་ཡིན་ན་མཉམ་ཞུགས་བྱས་བྱུང་བ་དེ་ཞེ་པོ་ཅིག་སྐལ་བ་བཟང་པོ་ཅིག་དང་ད་ལས་དང་འབྲས་བུ་ལས་དང་རྣམ་སྨིན་གྱི་ཅིག་འབྲས་བུ་ཅིག་ཡིན་པ་ཞིག་ལ་ངོས་འཛིན་ཞུ་གི་ཡོད། ལགས་སེ། དེ་ནས་ངས་འདི་ཅིག་བཀའ་འདྲི་ཞུས་ན། ད་ད་ལྟ་རྒྱལ་བ་རིན་པོ་ཆེའི་གོ་སྟོན་དང་འབྲེལ་བའི་གི་ད་བོད་མི་གཙོ་བོར་གྱུར་པའི་གི་ཚོགས་སྡེ་ཁག་མང་པོ་ཅིག་ནས་ཡང་ད་ལྟ་བརྟན་བཞུགས་ཕུལ་གནང་གི་ཡོད་རེད་ལ། ལགས་རེད། རྣམ་པ་ཚོའི་གི་ངོས་ནས་བཀའ་དྲིན་རྗེས་དྲན་གྱི་ད་ལྟ་གཟེངས་བསྟོད་མཛད་སྒོ་ཞིག་ཏུ་ཚོགས་གནང་ཡ་རེད་འདུག་ལ། དེ་ཡིན་དུས་འདིའི་གི་ཡང་ཅིག་ག་ཞུ་གི་རེད། ཐག་གཅོད་དང་འདིའི་གི་ཡང་བརྒྱུད་ནས་ཅིག་མཚོན་དོན་འདྲ་བོ་ག་རེ་ཆགས་བསྡད་ཡོད་ན། ད་འདི་ད་སྐྱབས་མགོན་རིན་པོ་ཆེ་སྤྱིར་བཏང་བླ་མའི་སློབ་མའི་གི་བླ་མ་སྐུ་ཚེ་ཞབས་པད་བརྟན་རོགས་གནང་ཞུ་ཡ་གསོལ་འདེབས་ཞུ་ཡ་དེ་ད་ཞེ་དྲག་གི་གལ་གནད་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་བོད་པ་ཚོའི་ངོས་ནས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་དངོས་གནས་ཅིག་བརྟན་བཞུགས་འདེགས་འབུལ་ཞུས་བྱས་སྐུ་ཚེ་ཞབས་པད་བརྟན་རོགས་གནང་ཞུ་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བསམ་གི། དེ་གཅིག་རེད། གཉིས་པ་དེ་ལ་ཡ་ད་དེ་འདྲའི་དེ་དུས་ཚོད་གལ་ཆེན་པོ་རེད་དེ། དེ་ལས་གལ་ཆེན་པོ་ཅིག་ད་སྐྱབས་མགོན་རིན་པོ་ཆེ་དངོས་གནས་ཅིག་གི་ང་ཚོ་བོད་མི་རིགས་ལ་བཀའ་དྲིན་ག་ཚོད་བསྐྱངས་ཡོད་མེད་ད་ཅིག་ཞུ་ཐུབ་ཡ་ཅིག་ཡོད་མ་རེད། ད་ག་སེ་འདི་ཆེན་པོ་རེད། འདི་ཆུང་ཆུང་རེད་ཟེར་ཡ་དེ་དངོས་གནས་དྲང་གནས་ཅིག་དཔེ་མི་སྲིད་བཀའ་དྲིན་ཆེན་པོ་བསྐྱངས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ཅིག་འཇིག་རྟེན་མིའི་གི་འགྲོ་སྟངས་ཀྱི་ཆ་ནས་བྱེད་དུས་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་བཀའ་དྲིན་ཅིག་ཞུ་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཞུ་ཡ་གི་ཚད་ལས་བརྒལ་བ་ཅིག་ད་དེ་ན་མི་གི་ཅིག་ཚད་ལས་བརྒལ་བ་ཅིག་དེ་འདྲས་ཅིག་འདི་འདྲས་ཅིག་ཞུས་པ་ཡིན་ན་ད་འགྲིག་གི་རེད། དེ་འདྲས་ཅིག་རེད་ཕུལ་བ་ཡིན་ན་འགྲིག་གི་རེད་བསམ་བསམ་དེ་འདྲས་ཅིག་ཚོད་དཔག་བྱེད་མ་ཐུབ་པ་ཅིག་རེད་པ། ད་ཚད་ལས་བརྒལ་བ་ཅིག་བཀའ་དྲིན་བསྐྱངས་བྱས་འདུག་སེ་ཡོད་དུས་ཙམ་པ་ལ་ཡ། ཡིན་པ་ཡིན་ནའི་ད་ཡང་ང་རང་ཚོ་ཚང་མ་ལོ་འཇིག་རྟེན་མིའི་ཆ་ཤས་ཅིག་ཡིན་དུས་ཙམ་པ་ལ་ཡ། མིའི་འགྲོ་ལུགས་ཐོག་ནས་ད་སྐྱབས་མགོན་རིན་པོ་ཆེ་དངོས་གནས་བོད་མི་རིགས་དོན་དག་ལ་སྐུ་ལས་ད་ག་སེ་བསྐྱོན་པ་རེད། ཨ་ནི་ལྷག་པར་དུ་ད་ང་རང་ཚོ་བཙན་བྱོལ་ཆགས་ཚར་རྗེས་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཅིག་ལ་ཡ་ང་ཚོ་དངོས་གནས་དྲང་གནས་དབུ་ཁྲིད་དང་དེ་འདྲས་ཅིག་མེད་པ་ཡིན་ན་ང་ཚོ་གནས་སྟངས་ག་འདྲས་ཆགས་ཡོད་རེད་བསམ་བསམ་གྱི་བསམ་བློ་བཏང་དངོས་གནས་ཅིག་ཚོད་དཔག་བྱེད་མ་ཐུབ་ཡ་སོང་ཞིང་ད་ག་སེ་ཅིག་ཨ་ཙི་ད་ག་སེ་ཅིག་དགོངས་པ་རྒྱ་ཆེན་པོ་བཞེས་འདུག་ཕུགས་རྒྱང་རིང་པོ་ད་ག་སེ་ཅིག་དགོངས་པ་བཞེས་འདུག་ཨ། ད་ག་སེ་ཅིག་དགོངས་པ་བཞེས་མེད་པ་ཡིན་ན་ག་རེ་ཆགས་བསྡད་ཡོད་རེད། ད་སོ་སོ་རང་ཉིད་ཀྱི་དཔེར་མཚོན་པ་ཡིན་ན་དེ་མཚུངས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོས་བཀའ་དྲིན་བསམ་གྱིས་མི་ཁྱབ་པ་ཆགས། དུ་མ་ཅིག་བསྐྱངས་ཡོད་པའི་ནང་ནས། ད་གང་ལྟར་གཞོན་སྐྱེས་ཚོ་བཙན་བྱོལ་ཆིབས་བསྒྱུར་གནང་ཚར་བའི་རྗེས་ལ་ཡ་གཞོན་སྐྱེས་ཚོ་ལ་ཡ་ཤེས་ཡོན་སློབ་སྦྱོང་སྤྲོད་གནང་ཡ་དེ་ཧ་ཅང་གི་ད་དགོངས་པ་རྒྱ་ཆེན་པོ་ཞིག་དང་ཕུགས་རྒྱང་རིང་པོ་ཅིག་བཞེས་བསྡད་པ་ཅིག་རེད་དེ་ཤག་ཟེར། ད་དེ་ཡིན་དུས་ཙམ་པ་ད་སྐབས་དེ་ལ་ཡ་ད་དཔེ་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་ཡིག་ཚང་ད་སྐུ་སྒེར་ཡིག་ཚང་ནས་ཅ་དངོས་གསོལ་རས་གནང་བྱས་སློབ་གྲྭ་བཙུགས། དེ་འདྲ་བྱས། ད་ང་ཚོ་ཡིན་ན་སོ་སོ་གི་སློབ་གྲྭ་དང་འགྲིམ་ཡ་བྱུང་བྱས། ད་ད་ལྟ་འཛམ་གླིང་ནང་ལོགས་ལ་ཡ་ཅིག་མི་འདྲ་འདྲ་ཞིག་མཉམ་དུ་ལ་ཡ་དཔུང་པ་མཉམ་གཤིབ་ཅིག་འགྲོ་ཐུབ་ཡ་བྱུང་བསྡད་པ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་བསྡད་ཀྱི་ཡོད་རེད། ཅིག་ད་ཨ་ནི་དེ་འདྲའི་དེའི་གི་བཀའ་དྲིན་ལ་བརྟེན་ནས་གསོ་སྐྱོང་བྱུང་བཞག་པའི་སྐྱེད་སྲིང་བྱུང་བཞག་དེ་རྗེས་དེ་གི་ད་ང་ཚོ་བོད་མིའི་སྒྲིག་འཛུགས་བོད་ཀྱི་རྩ་དོན་འཐབ་རྩོད་དེ་ཡང་མུ་མཐུད་བྱས་ནས་འདུག་སེ་མདུན་སྐྱོད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་སྐྱབས་མགོན་རིན་པོ་ཆེ་འདི་ཡ་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་ཅིག་འདུག་སྤྱིར་བཏང་གི་འཇིག་རྟེན་འགྲོ་སྟངས་ཀྱི་ཐོག་ནས་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་ཅིག་འདུག་ད་དེ་ཡང་ཞུ་གཏུག་ཞུ་སྟངས་ག་འདྲས་བྱེད་དགོས་ཟེར་ན། ད་ཅིག་གཟེངས་རྟགས་ཅིག་ཕུལ་ཅིག་ཕུལ་ནས་ཕུལ་ད་ཕུལ་འོས་པ་ད་དེ་འདྲ་ད་ག་ཡོད་མ་རེད། དེ་ཡིན་ནའི་སེམས་ཀྱི་མཚོན་དོན་གྱི་ཐོག་ནས་ང་ཚོ་བཀའ་དྲིན་རྗེས་དྲན་ཅིག་ཞུ་མཚོན་དོན་གྱི་གཟེངས་རྟགས་ཅིག་ཆེ་བསྟོད་གཟེངས་རྟགས་ཅིག་འབུལ་ལམ་ཞུས་པ་ཡིན་ན་དེ་འདྲའི་ཅིག་ཐག་གཅོད་བྱུང་བ་རེད། ལགས་སེ། ད་ད་ལྟ་ ཞུ་ཡ་དེ་གལ་ཆེན་པོ་མཐོང་བ་རེད་ད། ལའོ། ད་ད་གཞོན་སྐྱེས་གསུངས་སོང་ལ། གཞོན་སྐྱེས་ལབ་ན་ད་སློབ་གྲྭ་བཙུགས་ཡས་དང་དེ་འདྲ་མང་པོ་ཞིག་ཐུགས་འགན་བཞེས་གནང་ཡོད་རེད་ལ། དེ་ཡིན་དུས་ཙམ་པ་ལ་ད་མི་རབས་རྒན་པ་ཚོས་ཀྱིས་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་བསམ་ཤེས་དང་དེ་ག་རང་ཅིག་དངོས་ཡོད་ཁ་ཡོད་ལག་ཡོད་ཀྱི་ཁོ་རང་ཚོ་གི་མཐོང་ཐོས་མྱོང་གསུམ་གྱི་ངོས་ནས་ཡང་ཅིག་བྱུང་ཡོད་རེད། ད་ད་ལྟའི་གི་ད་ལྟ་བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་དེ་ད་སློབ་ཟུར་ཐུན་མོང་གི་ཆགས་ཀྱི་འདུག་ལ། ཨ་ནི་ད་ལྟ་ཡོད་བཞིན་པའི་གི་ད་སློབ་གྲྭ་ཁག་ལ་ཡོད་པའི་གི་བོད་པའི་གཞོན་སྐྱེས་ཚོ་ཡོད་རེད་བ། ཁོ་རང་རྣམ་པ་ཚོ་ལ་དམིགས་བྱས་ཨ་ནི་ཅིག་ཡང་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ཞུ་སྟངས་དང་ཨ་ནི་ཡང་གནང་དགོས་ཡ་དེ་འདྲས་ག་རེ་ཟེར་གྱི་འདུག་སྤྱིར་བཏང་ང་ཚོས་འདི་གཅིག་ཐད་ནས་བལྟས་པ་ཡིན་ན་ད་གཞོན་སྐྱེས་ཚོ་གི་ཅིག་མིག་དཔེ་ལྟ་ས་བཟོ་འདྲ་ཅིག་ཆགས་ཡོང་ཡ་ཅིག་རེད་འདི་གི་རེད་བསམ་བསམ་དྲན་གྱི་འདུག་ལ། གཉིས་ཐད་ནས་གཞོན་སྐྱེས་ཚོ་ཡིན་པ་ཡིན་ན་ད་ང་ཚོ་བོད་མི་རིགས་དང་ད་རྒྱལ་བ་རིན་པོ་ཆེ་གི་བར་དུ་འབྲེལ་བ་དེ་དངོས་གནས་ཆུ་དང་འོ་མ་འདྲེས་པ་ནང་བཞིན་ཅིག་གི་འབྲེལ་བ་དེ་དམ་ཟབ་ད་ག་ཚོད་ཅིག་ཡོད་རེད། དབྱེ་བ་ཕྱེ་ཐུབ་ཡ་མེད་དུ་ཅིག་ཕྱེ་ཐུབ་ཡ་མེད་པ་ཅིག་ཡོད་བསྡད་པ་ཅིག་རེད། དེ་གང་ལྟར། ད་དེང་སང་དུས་ཚོད་འགྱུར་བ་འགྲོ་གི་མིའི་བསམ་བློ་བཏང་ཕྱོགས་འགྱུར་བ་འགྲོ་གི་ཡོད་རེད། གང་ཅིའི་ཆ་ནས་འགྱུར་བ་འགྲོ་གི་ཡོད་དུས་ཙམ་པ་ང་རང་ཚོ་བོད་མི་ཚོའི་ངོས་ནས་ད་སྐྱབས་མགོན་རིན་པོ་ཆེ་དང་ལོ་རྒྱུས་རང་བཞིན་ཐོག་ནས་ང་ཚོའི་བར་དུ་གི་འབྲེལ་བ་དེ་ག་རེ་ཡིན་པ་དེ་དང་པོ་དེ་སེམས་ལ་ཚོར་སྣང་ཅིག་སླེབས་ཐུབ་པ་ཞིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་སོང་། ཕྱི་རྒྱལ་གྱི་ད་ལྟ་དཔེར་ན་ཅིག་འགོ་ཁྲིད་དེ་འདྲས་མང་པོ་ཡོང་གི་དེ་ཚོའི་རྗེས་འཇུག་པ་མང་པོ་ཡོང་གི་ཡོད་རེད། དེ་འདྲའི་དུས་ཚོད་དང་འདྲ་གི་མ་རེད། ད་ང་ཚོ་འདིར་ལོ་རྒྱུས་རིང་པོ་ཞེ་པོ་ཅིག་ཡོད་བསྡད་པའི་འབྲེལ་བ་ཅིག་བོད་མི་རིགས་དང་ཅིག་དེ་ག་ཚོད་འབྲེལ་བ་ཡོད་དུས་དེ་གས་དེ་ཅིག་ཨ་ལས་དང་པོ་ཕྱི་བཤིག་བརྒྱབ་ནས་ཤེས་ཐུབ་དགོས་ཡ་ཅིག་གལ་ཆེན་པོ་མེད་འགྲོ་བསམ་བསམ་དྲན་གྱི་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟའི་ཆར་ཆ་བཞག་པ་ཡིན་ན་གཞོན་སྐྱེས་ཚོའི་ངོས་ནས་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་ལ་ཡ་ཅིག་དད་གུས་རེད། ཨ་ནི་གུས་བརྩི་ཞུ་སྟངས་རེད། ཅིག་དགའ་མོས་བྱེད་སྟངས་རེད། དུས་ཚོད་དེ་ད་དངོས་གནས་དྲང་ཅིག་གི་གཞན་དང་མ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་འགྱུར་བ་འགྲོ་གི་ཡོད་རེད་པ། དུས་ཚོད་དུ་འགྱུར་བ་འགྲོ་གི་མིའི་བསམ་བློ་གཏོང་ཆ་འགྱུར་བ་འགྲོ་གི་རེད། ད་མི་ཚང་མ་ལོ་དཔེ་དེ་ཁ་ཞེ་པོ་ཅིག་གྲམ་འགྲོ་གི་ཡོད་རེད། སྔོན་མ་ཡིན་བསྡད་ས་རུག་རུག་རེ་ཅིག་ཡོང་གི་ཡོད་རེད། ད་མེད་དུས་ཙམ་པ་ལ་དེ་འདྲའི་གི་གནས་སྟངས་འོག་ནས་ད་ག་ནི་ང་ཚོ་ཅིག་རྒན་པ་སུ་ཡིན་མིན་ནས་སྐྱབས་མགོན་རིན་པོ་ཆེ་བོད་མི་རིགས་ལ་བཀའ་དྲིན་ཆེན་པོ་ག་ཚོད་ཡིན་མིན་དེ་གས་དེ་ཤེས་ཐུབ་པ་བྱེད་ཅིག་དང་གཞོན་སྐྱེས་ཚོའི་ངོས་ནས་ཡིན་མིན་དེ་གས་དེ་མ་ནི་ཁོ་རང་ཚོ་ཡིན་པས་ནས་མ་གཏོགས་ག་གེ་ཡོད་མ་རེད། ཉེ་བའི་ཆར་ལ་ཡང་གཞོན་སྐྱེས་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཚར་ཞིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲའི་རྒྱུ་མཚན་དེ་དུས་ཙམ་པར་རྩ་བའི་གི་བོད་གཞོན་སྐྱེས་དང་བོད་མི་གཞོན་སྐྱེས་དང་བོད་མི་རིགས་དང་རྒྱལ་བ་རིན་པོ་ཆེ་བར་དུ་དེ་འབྲེལ་བ་དེ་ཧ་ཅང་གི་དམ་ཟབ་ཅིག་ཡོད་དེ། ད་དུང་ཡིན་ན་དམ་ཟབ་རུ་བཏང་ཡ་དང་དེ་རྒྱུན་མཐུད་ཐུབ་ཡ་དེ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ཨང་། ལགས་སེ། དེ་ནས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་བཀའ་དྲིན་རྗེས་དྲན་གྱི་ད་ལྟ་གཟེངས་བསྟོད་མཛད་སྒོ་དང་འབྲེལ་བའི་གི་ད་རྣམ་པ་ཚོ་གི་ཚོགས་ཆུང་ཅིག་བཙུགས་ཡོད་རེད་ལ། དེ་ཡིན་དུས་ད་ཚོགས་ཆུང་དེ་ཡང་ད་ད་ལྟའི་མུ་མཐུད་ནས་ཅིག་རྒྱུན་མཐུད་ནས་ལས་དོན་དེ་འདྲ་གནང་འཆར་ཡོད་ན་དེ་ག་འདྲ་ཡིན་ན་དེ་གི་ཐོག་ལ་ཅིག་དེ་འདྲའི་ད་དམིགས་བསལ་ག་གེ་ཡོད་མ་རེད། དྲང་པོ་བཤད་པ་ཡིན་ན་ང་ཚོ་ད་ལྟའི་ད་དམིགས་ཡུལ་ཁོ་རང་ག་རེ་ཟེར་ན། ད་ང་ཚོ་དེའི་ནང་ལ་ད་རིང་ཚོགས་ཆུང་ནང་ལོགས་ཆ་བཞག་པ་ཡིན་ནའི་རེད། གང་ལྟར་རྒན་གཞོན་བར་གསུམ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཆ་ཚང་ཅིག་ང་ཚོ་གི་ཚང་མ་ལོག་ལ་ཡ་ཅིག་སྙོབ་ཐུབ་བྱུང་ཡོད་རེད་ཟེར་ནས་བྱུང་ཡོད་མདོག་ཁ་པོ་ཡོད་མ་རེད། ད་དེ་མ་སྙོབ་བསྡད་ལྷག་བསྡད་པ་དེ་འདྲ་མང་པོ་ཡོད་རེད། དེ་ཡིན་པ་ཡིན་ནའི་གང་ལྟར་ག་ལ་གང་འཚམ་ཅིག་རྒན་གཞོན་བར་གསུམ་ད་ཅིག་སློབ་གྲྭ་ཐོན་མཁན་1970ནས་བྱས་པའི་90ཟེར་ནས་2000ཡིན་ད་ཡིན་གཅིག་ནས་བྱས་པའི་ཐོན་ནས་ཚང་མ་མཉམ་ཞུགས་ཡོད་བསྡད་པ་ཅིག་རེད། དེ་ཡིན་དུས་ད་ང་ཚོ་དེ་དམིགས་ཡུལ་དེ་ཟེར་ནས་མི་འདུག་ཅིག་ད་རིང་བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་དེ་ཕུལ་ཚར་རྗེས་དེའི་རྗེས་དེ་ལ་ཡང་ང་ཚོས་ཅིག་ད་རང་རྒྱ་གར་དང་བལ་ཡུལ་ནང་ད་སློབ་གསོ་འགྲིམ་མཁན་སློབ་གྲྭ་འགྲིམ་མཁན་ཚོའི་ངོས་ནས་དེ་འདྲའི་འཆར་གཞི་ཡོད་འདི་འདྲའི་བྱས་ཡིན་ཟེར་འདྲའི་བསམ་བློ་ག་ཡེ་ཡོད་མ་རེད། འཆར་གཞི་ཡེ་ག་ཡེ་ཡོད་མ་རེད། དེ་ནས་ད་ལྟ་ སང་ཉིན་གྱི་ད་མཛད་རིམ་དང་ཨ་ནི་ཅིག་རྣམ་ག་ཟེར་ཕྱོགས་མཐའ་ཁག་མང་པོ་ཅིག་ནས་ད་ལྟ་སློབ་ཟུར་ཕེབས་ཡོད་རེད་བ། ཨ་ནི་ག་ཚོད་ཞིག་ཐོ་འགོད་བྱས་ཡོད་ན། ག་ཚོད་ཞིག་ད་ལྟ་མཉམ་ཞུགས་གནང་གི་ཡོད་ན། ཨ་ནི་སྐབས་དེ་དུས་གཟེངས་རྟགས་ཅིག་ཕུལ་གནང་གི་འདུག་ལ། ལགས། ད་ང་ཚོ་གཙོ་བོ་དེ་ད་ལྟ་གཟེངས་རྟགས་ཕུལ་ཡ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ད་ནམ་རྒྱུན་ནས་དངོས་གནས་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་བོད་ཀྱི་ང་ཚོ་བོད་མི་དེ་གྱད་དེ་གཡས་སྐྱོར་གཡོན་སྐྱོར་གནང་བྱས་ད་གསོ་སྐྱོང་གནང་བཞག་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དངོས་གནས་ག་པར་ཡིན་ནའི་ད་དཔེར་ན་ཤེས་ཡོན་ཐོག་ཆ་བཞག་པ་ཡིན་ན་སློབ་གྲྭ་ཁག་ནང་ལོགས་སློབ་གྲྭ་ཁག་ལ་ཡ་སྐྱབས་མགོན་རིན་པོ་ཆེ་གཟིགས་སྐོར་གནང་གི་ཡོད་རེད། ཐབ་ཚང་ལ་ཕེབས་ཀྱི་ཡོད་རེད། ད་གང་ལྟར་ཅིག་སྤུ་གུ་ཁ་ལག་ཟ་ས་ལ་ཕེབས་ཀྱི་ཡོད་རེད། དེ་ནི་ཤེས་ཡོན་ག་འདྲས་སྤྲད་ཀྱི་འདུག་ཟེར་གྱི་ཡོད་རེད། དེ་དང་འབྲེལ་བའི་ཆེ་ས་ནས་ཆ་བཞག་པ་ཡིན་ན་ཤེས་རིག་ཚོགས་ཆེན་རིམ་པས་ཚུགས་ཡོད་རེད། ད་དེ་འདྲས་ཡིན་དུས་ཙམ་པ་ལ་ཡ་དེ་ཚོ་ཚང་མ་གཡས་སྐྱོར་གཡོན་སྐྱོར་དེ་བཀའ་དྲིན་དེ་ཚོར་བའི་ཐོག་ནས་དེ་གི་ལ་ཡ་དེ་གི་མཚོན་རྟགས་ཅིག་ད་ང་ཚོ་ཕུལ་གྱི་ཡོད་རེད། མཚོན་རྟགས་དེ་རྡོག་རྡོག་འདྲ་ཅིག་ངས་ཚིག་རྡོག་རྡོག་འདྲ་བཤད་པ་ཡིན་ན། ད་འཕགས་པ་བོད་ཁ་བ་ཅན་ལྗོངས་དེ་ཨ་ནི་ཕྱག་ན་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པའི་ཆ་ནས་ཨ་ནི་དེ་གི་མཚོན་རྟགས་མེ་ཏོག་པད་མ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ང་ཚོ་ཚང་མ་ལོ་གཡས་སྐྱོར་གཡོན་སྐྱོར་གནང་བྱས་གསོ་སྐྱོང་གནང་བཞག་པ་བརྟེན་ནས་ཨ་ནི་ཕྱག་གཉིས་འདུག་མཉམ་དུ་ཡོད་པ་ཅིག་དང་། ཨ་ནི་དེའི་སྟེང་ལ་ད་གང་ལྟར་ཤེས་ཡོན་རྒྱང་སྒྲོག་ནང་མུ་ཅིག་ཡིག་རྨོངས་སེལ་ཡག་གི་དེ་འདྲས་ད་ང་ཚོ་དེ་ད་ལྟ་གཏན་འཇགས་སློབ་གྲྭ་ཁག་ཡོད་རེད་བ། Central School for Tibetans དེ་གི་སློབ་གྲྭའི་གི་མཚོན་རྟགས་ཅིག་ཡོད་རེད་བ། ལོ་གོ་ཅིག་འོ་དེ་གི་དེ་འདྲས་ཅིག་ཕུལ་ཡ་བྱས་ཅིག་ཡོད་རེད། དེ་ད་དེ་ཡིན་དུས་ཙམ་པ་ལ། དེ་འདྲའི་ཕུལ་ཡ་ཅིག་རེད། ད་སྤྱིར་བཏང་བཀའ་དྲིན་རྗེས་དྲན་གཟེངས་རྟགས་དེ་འདྲས་ཞིག་ཕུལ། ད་མ་གཞི་སང་ཉིན་ཞིབ་ཕྲ་དེ་ཚོ་གཟིགས་ཀྱི་རེད་བ། འགྲེལ་བཤད་དེ་ཚོ་ཚང་མ། ཨ་ནི་ད་ལྟའི་ཆ་ལ་ཡ་དེ་ད་མཉམ་ཞུགས་བྱེད་མཁན་དེ་ད་ང་ཚོ་ཅིག་གི་ཕྱོགས་མཐའ་ཁག་རྒྱལ་ཁབ་ཁག་10་11་ཙམ་དེ་འདྲས་ཅིག་ནས་ད་ཅིག་ངོ་ཚབ་ད་ག་གེ་མ་རེད། དེ་འདྲས་ནས་སློབ་ཟུར་ཁག་མང་པོ་ཡོང་གི་འདུག་ལ། ད་ག་ནང་བཞིན་ཅིག་གི་གྲངས་འབོར་ཆ་ནས་ཆ་བཞག་པ་ཡིན་ན་ཕལ་ཆེར་ཕྱོགས་མཐའ་ཁག་ནས་རེད། ད་ཕྱོགས་མཐའ་ཁག་ནས་ཡོང་བསྡད་མཁན་ཁོ་རང་མི་400་ལྷག་ཙམ་ཅིག་མེད་འགྲོ་བསམ་བསམ་རེ་ཞིག་འདུག་ད་ང་ཚོ་ད་ལྟ་ཐོ་ལེན་ཅིག་བྱེད་སྟངས་དང་ཐོག་བལྟས་ཡོང་དུས་ད་བཞུགས་སྒར་ལ་ཡོད་བསྡད་པ་དེ་གྱད་དེ་ད་རེད་དེ། དེ་ཕྱོགས་མཐའ་ཁག་ཟེར་དུས་རྒྱ་གར་ད་ས་གནས་འདྲ་མི་འདྲ་འདྲ་བ། འོ་དེ་འདྲའི་འདྲ་ཞིག་རེད་ཞེས་ད་འདི་ཆ་ལ་ཡིན་ལགས། ལགས་སེ། ངས་དྲི་བ་མཐའ་མ་ཅིག་ཞུ་ཡ་ལ། ད་དེ་སྔ་ད་ལྟ་བཀྲ་ཤིས་རྣམ་རྒྱལ་ལགས་སློབ་ཕྲུག་ཡིན་པའི་སྐབས་སུ་ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་སློབ་གྲྭ་ལ་ཕེབས་པའི་གི་ཡང་དུས་དྲན་དེ་དྲན་གསོ་ཞིག་གནང་ཐུབ་ཀྱི་ཡོད་ན། དེ་འདྲ་བྱུང་ཡོད་ན། ད་དྲན་གསོ་དེ་ད་ང་ཚོ་ཆུང་ཆུང་སྒང་ནས་ད་ང་ཕ་གི་གློ་སྒྲིག་འཛུགས་ཁོངས་གཏོགས་ནས་མར་སླེབས་བསྡད་པ་རེད། 1960་ཐམ་པ་ནས་བྱས་དུ་བ་ནས་བྱས་ནས་བྱས་དུས་དུས་སོ་སོའི་སེམས་ནང་ལོགས་ལ་ཡ་ཅིག་ག་ཧ་ད་གོ་གི་ཡོད་མ་རེད་དེ། སྐབས་དེ་དུས་ཙམ་པ་ལ་སྐྱབས་མགོན་རིན་པོ་ཆེ་རྣམ་པ་ཚོས་མཇལ་ཡོད་རེད། ད་སྐུ་པར་དཀར་པོ་ནག་པོ་ཅིག་སྐུ་གཞོན་གཞོན་སྐབས་སྐུ་པར་ཅིག་ཡོད་རེད། དེ་ཚོ་དེའི་སྐབས་དེར་གློ་སྒྲིག་འཛུགས་ཁུལ་དུ་བ་ལ་ཡ་དེའི་རྒྱབ་ལོགས་དེ་ལ་ཡ་ཡི་གེ་བྲིས་བཞག་ཅིག་བྱས། ཨ་ནི་འོག་དེ་ལ་ད་དམ་ཕྲུག་དམར་པོ་ཡོད་དེ་དེ་རིགས་དེ་འདྲས་ཅིག་མཇལ་མྱོང་། དེ་ཡིན་དུས་ཙམ་པ་ལ་མཇལ་བ་དང་རང་ཅིག་སེམས་ནང་ལོགས་ལ་ཞེ་པོ་ཅིག་དགའ་སྣང་ཅིག་སླེབས། ཚོར་སྣང་ཚོར་བ་ཅིག་སླེབས་འདུག་ཡ་ཅིག་ཡོང་མྱོང་། དེ་བྱེད་དུས་ཙམ་པ་ཨ་ནི་དེ་བྱས་དེ་ལ་ད་ཡ་བྱས་མ་བྱས་དེ་ནི་ག་འདྲས་བྱས་ད་དུ་སློབ་གྲྭ་འགྲོ་ཡ་གོ་སྐབས་བྱུང་བ་རེད་བ། ད་དེ་འདྲས་ཡིན་དུས་ད་སྐྱབས་མགོན་རིན་པོ་ཆེ་གིས་དེ་ནི་ང་ཚོ་ད་དེ་དུས་ཐག་རིང་ཉེ་བོ་དེ་འདྲས་ལ་བཀའ་མོལ་ཞུ་ས་ཞིག་རག་གི་ཡོད་མ་རེད་བ། ཐག་ཡ་རིང་པོ་རེད། དེ་འདྲས་ད་ཅིག་འདི་བྱས་ནས་དྲན་བྱུང་ཟེར་ས་ད་ག་མི་འདུག་དེ་གང་ལྟར་ད་སྐྱབས་མགོན་རིན་པོ་ཆེ་འཁྲིས་ལ་ཡོད་དུས་ཙམ་པ་ལ། མཇལ་དུས་ཙམ་པ་ལ་སེམས་ལ་དགའ་ཚོར་སྐྱེ་ཡ་དང་ཨ་ནི་ཅིག་ད་ང་ཚོ་དེ་འདྲའི་འཁྲིས་དེ་པ་ཅིག་ལ་འགྲོ་ཡ་བྱུང་ན་ཁོ་བཅར་ཡ་བྱུང་ན་བསམ་བསམ་འདྲ་ཅིག་གི་དེ་འདྲའི་ཅིག་གི་ཚོར་སྣང་དེ་རང་བཞིན་ཅིག་སླེབས་མྱོང་། ལགས་སེ། ལགས། སྐུ་ངོ་ལགས་ངས་བཅར་འདྲི་ཞུ་རྒྱུ་དེ་ཙམ་ཡིན། ལགས་ལགས་སེ། ཨ་ནི་ང་ཚོའི་བཅར་འདྲི་དང་ལེན་གནང་བ་འདི་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཚེ་དེ་རིང་ང་འདི་སྐད་བཏང་གནང་བྱས་ང་ཚོས་དེ་རིང་བཀའ་དྲིན་རྗེས་དྲན་ཞུ་ཡ་སྐོར་ལ་ཡ་དེ་འགྲེལ་བཤད་ཞུ་ཡ་བྱུང་བ་དེ་ལ་གོ་སྐབས་གནང་བ་དེར་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སེ། ལགས་སེ། ཐུགས་རྗེ་གནང་།